ཆོས་འཁོར་གསུམ་གྱི་དགོངས་པ་ཇི་བཞིན་དུ་རྒྱུད་སྡེ་བཞི་ཡི་དོན་སྙིང་ཐུགས་སུ་ཆུད། འགྲོ་བ་ཀུན་ལ་མ་ནོར་ལམ་སྟོན་པའི་ཀུན་མཁྱེན་ཆོས་ཀྱི་རྗེ་ལ་ཕྱག་འཚལ་ལོ། ཨ་ནི་ཚིགས་བཅད་བཟང་པོ་འདིའི་སྔོན་བསུས་ནས་གུས་མོ་དབུ་མ་སྒྲོལ་དཀར་ནས་མཛའ་བརྩེ་དང་ལྡན་པའི་གཟིགས་མོ་བ་ལྷན་རྒྱས་ལ་ཨ་ནི་འཚམས་འདྲི་ཞུ་གི་ཡོད། ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་རྣམ་པ་ཚོས་མཁྱེན་གསལ་རེད། ད་དེ་ཤག་གི་ད་འདི་ཞུས་ན་འགྲིག་གི་ཡིན་ན་མེད་ན། ཡུ་ཊུབ་ཀྱི་ནང་དོན་ད་མང་ཉུང་ཅིག་ཨ་ནི་ག་རེ་ཞུ་དགོས་རེད། ཆོབ་དགོས་ཡ་དང་། ཨ་ནི་དགོད་བྲོ་བ་དེ་འདྲ། ཨ་ནི་གཟིགས་མོ་བ་ལྷན་རྒྱས་ཀྱི་དབུ་ཡེངས་ཡ་དེ་འདྲ་གི་ནང་དོན་པ་ཆེར་ཅིག་ཡིན་པའི་བཟོ་ཞིག་དང་། ཨ་ནི་གུས་མོས་ད་ནམ་རྒྱུན་རྣམ་པ་ཚོ་སྤྱན་འབུལ་ཞུ་ཡ་དེ་ཚོ་ག་རེ་ཞུ་དགོས་རེད། ཅིག་སྤྲོ་སྣང་འཕེལ་ཡ་འདི་བྱུང་ན་བསམ་གྱི་ཡོད། བྱས་ནས་ད་ད་རེས་ཀྱི་བརྗོད་བྱ་འདི་དྲང་པོ་ཞུས་ན་ཅིག་དབུ་སྙུང་ཡག་རེ་ཅིག་དང་དབུ་འབོལ་ཡག་ཨ་ནི་སྡུག་ཉན་ན་རྣམ་པ་ཚོ་ལ་སུན་འབྱིན་མི་ཡོང་ངས་བསམ་བྱས། ཨ་ནི་གུས་མོ་ཡང་སེམས་ཁྲལ་ཆེན་པོ་འདུག་ཨ་ནི་ད་བརྗོད་གཞི་དེ་ག་རེ་རེད་ཞུས་པ་ཡིན་ན། ད་ནམ་རྒྱུན་ང་ཚོའི་ག་རེ་ཟེར་དགོས་རེད། ཁ་རྒྱུན་ལ་ཡོད་པ་ནང་བཞིན་བོད་ཀྱི་ཆོས་བརྒྱུད་ཆེ་བཞི། གཡུང་དྲུང་བོན་དང་ཇོ་ནང་བཅས་གསུང་ཡ་ཡོད་པའི་དེའི་ནང་གི་ཨ་ནི་ཇོ་ནང་ཆོས་བརྒྱུད་སྐོར་ལ་ཡིན། ཨ་ནི་ག་རེ་ཞུ་དགོས་རེད། ལོ་མང་པོ་ཞིག་སྔོན་ལ་གུས་མོས་ད་ཇོ་ནང་ཆོས་བརྒྱུད་འདི་ཅིག་དམིགས་བསལ་ཡིན་པ་ར་ཅིག་རོབ་ཙམ་ཅིག་ཧ་གོ་ཡོད། ཨ་ནི་ད་རིང་གུས་མོ་འདི་རྒྱ་གར་འཕགས་པའི་ཡུལ་གནས་མཆོག་རྡོ་རྗེ་གདན་ལ་སྐལ་བ་བཟང་པོའི་ངང་ནས་ཨ་ནི་ཇོ་ནང་གི་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་ཡ་གོ་སྐབས་བྱུང་། གུས་མོས་བློ་ཁོག་ཆེན་པོའི་ངང་ནས་འདི་བཅར་འདྲི་ཞུས། ད་སྡུག་པོ་དེ་ག་རེ་ཞུ་དགོས་རེད། ད་གུས་མོས་ནང་ཆོས་དང་ལྷག་པར་དུ་ཨ་ནི་ཇོ་ནང་སྐོར་ལ་རྒྱུས་མངའ་ཧ་ཅང་ཞན་པ་དང་། ཨ་ནི་རྩ་བ་ཅིག་ཤེས་བྱ་ཡོན་ཏན་དང་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཐོས་རྒྱ་མཐོང་རྒྱ་དང་ཨ་ནི་ཅིག་སྐྱེས་སྟོབས་དང་སྦྱངས་སྟོབས་ཤེས་རབ་གཏན་ནས་མེད་པའི་རྐྱེན་གྱིས་ཨ་ནི་གུས་མོས་གནད་ལ་འཁེལ་བའི་ཨ་ནི་དྲི་བ་དེ་འདྲ་ཕུལ་མ་ཐུབ་སྟེ། ཨ་ནི་གུས་མོ་ད་ལྟ་བློ་འགྱོད་ཆེན་པོ་སྐྱེ་གི་འདུག་བྱས་བྱས་ད་ད་རིང་དམིགས་བསལ་ཨ་ནི་བརྗོད་བྱ་དེ་འདྲ་ཅིག་བདམས་བྱས་བརྙན་ཐུང་བཟོ་ཡ་དེ་གུས་མོའི་ངོས་ནས་བྱས་ན་ཨ་ནི་གལ་ཆེ་དོན་ཆེན་ཅིག་ཡིན། ཨ་ནི་དེ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ད་ཇོ་ནང་རིན་པོ་ཆེ་གིས་ཇོ་ནང་སྐོར་ལ་ཨ་ནི་ཞིབ་ཅིང་ཕྲ་བའི་བཀའ་ལན་འདི་གི་ཉན་ཚར་བའི་རྗེས་ལ་ཨ་ནི་གུས་མོའི་སེམས་ནང་ལ་དངོས་གནས་ད་ཆོས་བརྒྱུད་འདི་རྩ་ཆེན་པོ་རེད་ཤག་ཨ་བསམ་པའི་ཨ་ནི་ངེས་པ་འདི་ཧ་ཅང་གཏིང་ཟབ་པོ་སྐྱེས་བྱུང་། ཨ་ནི་འདི་ནང་ནས་གུས་མོའི་འདི་མོས་པ། དད་པ། ཨ་ནི་གུས་པ་སྐྱེ་འོས་པའི་ཨ་ནི་ཇོ་ནང་པའི་མཛད་རྗེས་དུ་མ་གསུངས་ནས་ཆེ་ཤོས་གཉིས་འདུག་ཨ་ནི་དང་པོ་དེ་ཡིན་ན་བདག་ཅག་སྟོན་པ་བཅོམ་ལྡན་འདས་ཀྱིས་ཡུལ་ཡངས་པ་ཅན་ལ་ཆོས་འཁོར་གསུམ་པ་བསྐོར་གནང་བའི་རྗེས་ལ་ཨ་ནི་ཕྱིས་སུ་བོད་ཀྱི་ང་ཚོའི་ས་སྐྱེས་རྡོ་སྐྱེས་རང་གི་ཨ་ནི་བསམ་བློ་མཁས་ཅན་མང་དག་ཅིག་གིས་ཨ་ནི་སངས་རྒྱས་ཞལ་རང་ནས་གསུངས་པའི་ཨ་ནི་བཀའ་ལེགས་ཕྱེ། ཆོས་འཁོར་གྱི་མདོ། ལང་ཀར་གཤེགས་པའི་མདོ། ཨ་ནི་བདེ་གཤེགས་སྙིང་པོའི་མདོ་ལ་སོགས་པ་ཨ་ནི་འདི་གས་ལ་གཞི་བཞག་གནང་བྱས། ཨ་ནི་རང་རང་སོ་སོའི་རྣམ་དཔྱོད་དང་ཤེས་རབ་བེད་སྤྱད་གནང་བྱས། ཨ་ནི་འདི་དབུ་མའི་སྒང་ལ་ཨ་ནི་འགྲེལ་བཤད་ཨ་ནི་ཁྱད་དུ་འཕགས་པ། ཐུན་མོང་མ་ཡིན་པ། ཨ་ནི་བོད་ཀྱི་ཁྱད་ཆོས་ལྡན་པའི་ཨ་ནི་དབུ་མ་གཞན་སྟོང་ཆེན་པོ་ཨ་ནི་འདི་འདྲས་ཀྱི་རྨད་དུ་བྱུང་བའི་ལྟ་བ་ཅིག་བྱུང་ཤག་ཨ་ནི་འདི་ག་རེ་ཞུ་དགོས་རེད། ཕྱིས་སུ་ཨ་ནི་དང་པོ་ཡིན་ཡང་བྱས་ན་ཨ་ནི་ཅིག་གི་ཁྱིམ་ཚང་གི་ཆོས་དེ་འདྲས་སུ་བྱས། ཕྱིས་སུ་ད་འདི་ཨ་ནི་འཆད་ཉན་གནང་ཡག་ཡོད་པའི་ཨ་ནི་རིག་པའི་གཞུང་ལུགས་ཅིག་ཆགས་བྱས། ཨ་ནི་རྒྱ་བོད་ཧོར་གསུམ་ལ་ཨ་ནི་དར་འཕེལ་ཆེན་པོ་བྱུང་བྱས། ཨ་ནི་མ་ཟད་དེའི་སྒང་ལ་ད་གཞུང་ལུགས་ད་ག་རང་ལ་བརྟེན་བྱས་བྱས་ཨ་ནི་ ག་སོ་རེད། དེ་མཁས་གྲུབ་གཉིས་ལྡན་གྱི་ཨ་ནི་སྐྱེས་བུ་དམ་པ་ཨ་ནི་ཐམས་ཅད་མཁྱེན་པ་ཞུ་ནས་མི་འདུག་རྗེ་བཙུན་ཏཱ་ར་ནཱ་ཐ་ལྟ་བུ་གི་ཨ་ནི་ག་རེ་ཞུ་རེད། མཁས་པ་གྲངས་ལས་འདས་པ་ཨ་ནི་གྲངས་ལས་འདས་པ་བྱུང་ཤག་ཞུས་པ་དང་བྱས། ཨ་ནི་ཇོ་ནང་པའི་མཛད་རྗེས་ཆེ་ཤོས་གཉིས་པ་དེ་ཡིན་ན་ཨ་ནི་བདག་ཅག་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་དེ་ག་རེ་རེད། དཔལ་ལྡན་འབྲས་སྤུངས་ལ་དུས་འཁོར་རྩ་རྒྱུད་གསུངས་པ་ནས་བྱས། ཨ་ནི་རྒྱ་གར་གྱི་པཎྜི་ཏ་མང་པོ་དེ་ནང་ནས་རིན་པོ་ཆེའི་གསུང་ཡང་བྱས་པ་ཡིན་ན་ཁ་ཆེ་ཟླ་བ་མགོན་པོ་དང་བོད་ཀྱི་ལོ་ཙཱ་བ་རྭ་ལོ་ཙཱ་བ། འབྲོ་ལོ་ཙཱ་བ། གྱི་ཅུ་ལོ་ཙཱ་བ་ལ་སོགས་པས་ཨ་ནི་རིན་པོ་ཆེའི་གསུང་ཡང་བྱས་པ་ཡིན་ན་འགྱུར་ཁོ་རང་མ་འདྲ་17ཡོད་རེད་གསུངས་པ་རེད། ཨ་ནི་དེ་གས་ཨ་ནི་ཇོ་ནང་པའི་མཁས་པའི་ཨ་ནི་ག་རེ་ཞུ་རེད། དབང་ལུང་ཁྲིད་གསུམ་ཞུས་པ་དང་བྱས། ཨ་ནི་དེ་ག་ན་ཉམས་ལེན་གནང་བྱས་བྱས། ཨ་ནི་ཕྱིས་སུ་དེ་གས་ཆོས་བརྒྱུད་17འདི་གས་ཨ་ནི་རྒྱུད་གཅིག་ལ་དྲིལ་བྱས་བྱས། ཨ་ནི་ཇོ་ནང་པའི་དུས་འཁོར་རྩ་རྒྱུད་འདི་སངས་རྒྱས་བཅོམ་ལྡན་འདས་གསུངས་པ་ནས་བྱས། ཨ་ནི་ད་བར་དྲི་མ་མེད་པ་ཨ་ནི་རྒྱུན་མ་ཆད་པ་ཨ་ནི་རྒྱུན་འཛིན་གནང་ཐུབ་པ་འདི་ཧ་ཅང་གི་ད་འདི་ག་རེ་ཞུ་རེད། མཛད་རྗེས་ཆེན་པོ་རེད་བསམ་གི། ཨ་ནི་ད་ཆ་ད་འཛམ་གླིང་ས་ཆ་མང་པོ་ཨ་ནི་འདི་ག་སོ་རེད། དབང་གི་དབང་ཆེན་ནང་གི་དབང་ཆེན། ཨ་ནི་དབང་གི་རྒྱལ་པོ་ལྟ་བུ་ཨ་ནི་དུས་འཁོར་དབང་ཆེན་ཀ་ལ་ཅཀ་ར་འདི་ག་ས་ག་ལ་སྐོར་གནང་གི་ཡོད་རེད་པ། འདི་ཨ་ནི་བོད་བརྒྱུད་ནང་བསྟན་ཨ་ནི་ཡང་སྒོས་ནང་ཆོས་ཨ་ནི་འཛམ་བུ་གླིང་དར་སྤེལ་བཏང་ཡག་སྒང་ལ་ཨ་ནི་དེ་ཤུགས་རྐྱེན་དེ་མ་གསུངས་ནས་དེ་བསམ་གྱིས་མ་ཁྱབ་པ་ཐེབས་ཡོད་རེད་བསམ་གི། དེ་བྱས་ད་དགོངས་འགལ་མེད་དེ་ཚར་བར་མང་པོ་ཅིག་ཆགས་ཀྱི། ཨ་ནི་རྣམ་པ་ཚོས་ཨ་ནི་ཐུགས་ངང་རྒྱུད་རིང་པོའི་ངང་ནས་རིན་པོ་ཆེ་གི་དེ་ག་སོ་རེད། བཀའ་སློབ་རྩ་ཆེན་པོ་དེ་གསན་གཟིགས་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སེ། བཀའ་དྲིན་ཆེ། འོ་བྱས་པས་ཨ་ནི་དེ་ལེ་ཚན་དེ་མཐའ་མ་དེ་ཨ་ནི་གུས་མོས་དེ་ག་རེ་ཞུ་རེད། ད་ལྟ་ཇོ་ནང་གི་དེང་སྐབས་ཀྱི་གནས་སྟངས་དང་ཨ་ནི་དེ་ལོ་རྒྱུས་ཀྱི་ག་སོ་རེད། ད་བརྒྱུད་རིམ་དང་ཨ་ནི་དེ་མཐའ་མ་དེ་གུས་མོས་ཨ་ནི་རྨོངས་འཆར་ཁྱུག་ཙམ་ཅིག་ཞུ་ཆོག་ཅེས་ཞུ་ཡིན། ཨ་ནི་ད་ཡང་བཀའ་དྲིན་ཆེ། དེ་ད་དཔལ་ལྡན་ཇོ་མོ་ནང་ནས་ཨ་ནི་སྨོན་ལམ་ཚོགས་དང་ཚོགས་བཞིན་པའི་སྒང་རེད་ཤག་ཨ་ནི་དེ་ལས་དགེ་འདུན་གྱི་ཚོགས་ལ་གསོལ་ཇ་དང་ཞལ་པག་ཕུལ་ཡག་གི་གོ་སྐབས་རག་སོང་། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། མཛའ་ཞིང་བརྩེ་བའི་འཚམས་འདྲི་འདི་གུས་མོ་དབང་མོ་སྒྲོལ་དཀར་ནས་གནས་མཆོག་རྡོ་རྗེ་གདན་ཨ་ནི་ནས་རྣམ་པ་ཚོ་ཞུ་བཞིན་ཡོད། ལྷན་རྒྱས་བཀྲ་ཤིས་ཞལ་དྲོ་ཞུས་པ་དང་ཆབས་ཅིག་ཨ་ནི་ད་ནི་གུས་མོ་གནས་སའི་ས་ཆ་འདི་ང་ཚོ་བོད་ཀྱི་ཁྱད་དུ་འཕགས་པའི་ཇོ་ནང་གི་ཆོས་བརྒྱུད་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཇོ་ནང་རིན་པོ་ཆེ་གི་གཟིམ་ཤག་ལ་ཨ་ནི་གུས་མོ་སྐལ་བ་བཟང་པོའི་ངང་ནས་ཨ་ནི་དེ་འདྲ་བཅར་ཡ་བྱུང་སོང་། རིན་པོ་ཆེ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཕེབས་པ་དགའ་བསུ་ཆེ་ཆེ། བཀྲ་ཤིས་བདེ་ལེགས། ཆེ་ནོ། བཀའ་དྲིན་ཆེ་ཞུ་གི་ཡིན། དེ་འདྲའི་མཛད་བྲེལ་ཚ་པོ་དེ་འདྲའི་ནང་ལ་ཨ་ནི་ང་དེ་འདྲའི་དམིགས་བསལ་དམིགས་སུ་བཀར་བྱས་དུས་ཚོད་དེ་འདྲའི་གནང་བ་དེ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཨ་ནི་རིན་པོ་ཆེ་ད་ངས་དེ་འདྲའི་རིན་པོ་ཆེ་ལ་དེ་འདྲའི་ག་ཞུ་རེད། འདི་བཅར་འདྲི་ཞུ་ཡ་ད་དེ་འདྲའི་གི་སྤོབས་པ་ཐིག་པ་ཆེ་སྤུ་ཙམ་ཅིག་མི་འདུག་ཞུ་ཡ་རེད་ཤག་ལེ། ད་བྱས་ནས་ག་རེ་ཞུ་རེད། ད་ཇོ་ནང་འདི་ང་རང་སྔ་མོ་ནས་ད་འདི་ག་རེ་རྩ་ཆེན་པོ་ཡིན་པ་འདི་ཨེ་འདྲས་ད་གོ་ཐོས་རེ་ཅིག་རང་རེད། ལགས་སོ། ཨེ་འདྲས་ད་ སོ་སོའི་ཅིག་ཐོས་རྒྱ་མཐོང་རྒྱ་གང་ག་ལོག་ཆུང་ཆུང་ཞེ་པོ་ཅིག་རེད་ལ། ད་རིག་གནས་ཞེ་པོ་ཅིག་དམན་པོ་རེད། བྱས་ནས་ད་དེ་ཇོ་ནང་ཟེར་དེ་ད་ང་ཚོའི་ཇོ་མོ་གླང་མ་ཟེར་ར་ནི། ལོ་ལོ། འདི་བྱས་བྱས་ཨ་ནི་དམིགས་བསལ་ང་ཚོའི་དུས་འཁོར་གྱི་དེ་ལགས་རེད། དེ་གི་དེ་གལ་དེ་ཆེ་རེད་ར་ནི། ལགས་ལགས། དེ་ད་ཨ་ནི་ཅིག་དབུ་མ་གཞན་སྟོང་སྒང་ལ་ཨ་ནི་དམིགས་བསལ་གྱི་ང་ཚོའི་བོད་ཀྱི་མཁས་པ་རང་གི་དེ་འདྲས་ཀྱི་གཟིགས་ཕྱོགས་དེ་འདྲས་ཡོད་པའི་སྒང་དེ་རེད་ར་ནི། ལགས་ལགས། དེ་འདྲ་བྱས་བྱས་ཨ་ནི་རིན་པོ་ཆེ་སྐུ་མཁྱེན། རིན་པོ་ཆེ་གི་སྐུའི་དེ་ཞུ་ནས་མི་འདུག་ཁྱུག་ཙམ་ཅིག་གི་དེ་ཅིག་གཟིགས་མོ་བ་ལྷན་རྒྱས་དང་ང་རང་ལ་དེ་ཅིག་གནང་རོགས་གནང་ཟེར་མདོར་བསྡུས་བྱས་བྱས་རིན་པོ་ཆེ་སྐུའི་རྣམ་ཐར་ཞུ་ནས་མི་འདུག་ལགས་སོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ཁོང་གིས་ད་དེར་ང་ཚོས་བཅར་འདྲི་བྱེད་དགོས་ཀྱི་འདུག་གསུང་གི་འདུག་ད་ཡིན་ད་ཡིན། ད་ང་ཞེ་དྲག་ཨ་ནི་ག་རེ་ནམ་འགྲིག་གི་ཡོད་མ་རེད་ཟེར། ད་ནི་གཙོ་བོ་ང་ཡང་འདྲ་བོ་ཡིན་ན་ཨ་ནི་ད་ལྟ་ཇོ་ནང་གི་ཆོས་བརྒྱུད་ཀྱི་རྒྱལ་ཚབ་ཅིག་གི་མ་ཡོད་ཅིག་ཡིན། ཨ་ནི་ངའི་ཕ་ཡུལ་ཅིག་ཡིན་ན་ཨ་ནི་ད་ལྟ་ང་རང་ཚོ་ཚང་མ་གི་དབང་དུ་བྱས་ན་སི་ཁྲོན་ཨ་འབའ་ཀྲོའུ་རན་ཐང་ཤན་འོ་དེ་འདྲའི་གི་མངའ་ཁོངས་ཅིག་རེད། ཡིན་ན་ད་ང་ད་ལྟ་འདི་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་ཇོ་ནང་མར་དགོན་ལབ་ཡ་ཅིག་ཡོད་རེད། དེའི་མཁན་པོ་འདྲ་བ་ཅིག་ད་ལྟ་དུས་འཁོར་གྲྭ་ཚང་དེ་ཆུང་ཆུང་ཅིག་འོ་དེའི་ནང་ནས་ཅིག་འཛིན་སྐྱོང་འདྲ་བ་ཅིག་བསྡད་བཞག་ཡོད། ད་ལྟ་དེ་འདྲ་ཅིག་རེད། ལགས་སོ། ལགས་སོ། ཨ་ནི་རིན་པོ་ཆེ་ད་ལྟ་ང་ཚོ་ཕྱི་ལོགས་ལ་ཇོ་ནང་གི་དགོན་པ། བལ་ཡུལ་ལ་ཁ་སང་ང་ཚོ་རྒྱལ་པོ་བཟང་པོའི་ངང་ནས་ཡང་འདི་བཤད་གྲྭ་ཆེན་པོ་ཅིག་མཇལ་བྱུང་། ལགས་སོ། ཡང་ལ་ཤོད་ཁྲིད་ཅིག་ཡོད་རེད་ར། ལགས་སོ་ལགས་སོ། ལགས་སོ་རེད། དང་པོ་ད་ལྟ་ཁྱེད་ཀྱིས་གསུངས་པ་དེ་ཇོ་ནང་གི་ཅིག་ལོ་རྒྱུས་མདོར་བསྡུས་ཅིག་ཡིན་ན་མ་རེད། ལགས་སོ། ཡང་མི་ཤེས་མཁན་མང་པོ་རེད་བ། རེད། ཨ་ནི་དེ་ངོ་སྤྲོད་འདྲ་བོ་ཅིག་རེད་བ། ལགས་སོ། ཨ་ནི་སྤྱིར་བཏང་ཇོ་ནང་པ་གི་ཆོས་བརྒྱུད་དེ་གཙོ་བོ་ང་རང་ཚོའི་སྔོན་མ་ཡིན་ན་བོད་སྒྲུབ་བརྒྱུད་ཤིང་རྟ་བརྒྱད་ལབ་ཡ་ཅིག་བྱུང་རེད། བོད་ལ་དེའི་ནང་གི་སྦྱོར་དྲུག་པ་ལབ་ཡ་དེ་རེད། ཆོས་བརྒྱུད་ཅིག་གི་དབང་དུ་བྱས་ན། ད་ནི་སྤྱིར་བཏང་ཇོ་ནང་གི་ཆོས་བརྒྱུད་ཀྱི་རིམ་པ་འདྲ་བོ་བྱུང་རིམ་འདྲ་བོ་བྱས་ན་མདོར་བསྡུས་ཅིག་བྱས་ན། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ནི་མདོ་ཕྱོགས་བསམ་བློ་བཏང་ན་ཆོས་འཁོར་རིམ་པ་གསུམ། བཀའ་དང་པོ་བདེན་བཞིའི་ཆོས་འཁོར། བཀའ་བར་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་དོན་དམ་ལེགས་ཕྱེའི་ཆོས་འཁོར་ཟེར་རིམ་པ་གསུམ་བསྐོར་ཡོད་རེད། དེ་ལྟ་བུའི་ནི་ཅིག་བཀའ་རིམ་པ་གསུམ་གྱི་དགོངས་དོན་གཅིག་ཏུ་བསྡུས་ནས་ནི་ཚང་མ་ཉམས་སུ་ལེན་མཁན་ཅིག་རེད། ཡིན་ན་ཡང་གཙོ་བོ་དེ་བཀའ་ཐ་མ་དོན་དམ་ལེགས་ཕྱེ་གི་ཆོས་འཁོར་གྱི་རྗེས་སུ་འབྲངས་ནས་ནི། ཀུན་མཁྱེན་དོལ་པོ་སངས་རྒྱས་དང་ཀོང་པོ་ཡབ་སྲས་ལ་སོགས་པ་ཐམས་ཅད་ཀྱི་གཙོ་བོ་དེ་ད་ལྟ་ལབ་ཡ་དེ་རེད། དབུ་མ་གཞན་སྟོང་ཟེར་ནི་མདོ་སྔགས་གཉིས་སུ་ཕྱེ་བའི་དབུ་མ་གཞན་སྟོང་ལབ་ཡ་གི་སྲོལ་ཅིག་བྱས་ནས་ནི་གྲུབ་མཐའ་ཅིག་ཆགས་པ་ཅིག་རེད། དེའི་སྔོན་ན་གི་རིམ་པ་བྱས་ན་མདོ་ཕྱོགས་ཀྱི་བརྒྱུད་པ་དེ་སངས་རྒྱས་བཅོམ་ལྡན་འདས་དང་རྗེ་བཙུན་བྱམས་པ་མགོན་པོ། ཨ་ནི་འཕགས་པ་ཐོགས་མེད། ཨ་ནི་རྒྱལ་སྲས་དབྱིག་གཉེན། ཨ་ནི་ཀུན་དགའ་མེ་ཏྲི་བ་ལ་སོགས་པ་ད་དེ་མགོན་པོ་ཀླུ་སྒྲུབ་ལ་སོགས་པ་ནས་བརྒྱུད་ཚུལ་མི་འདྲ་མང་པོ་དེ་གི་དབང་དུ་བྱས་ནས་དབུ་མ་གཞན་སྟོང་གི་བརྒྱུད་པ་དེ་བོད་གངས་རིའི་ལྗོངས་སུ་དང་པོ་ལོ་ཙཱ་བ་གཟི་བཙན་རྣམ་གཉིས་ཟེར། གཟི་དགའ་བའི་གཟི་བཙན་རྣམ་གཉིས་ཟེར། གཟི་དགའ་བའི་རྡོ་རྗེ་དང་ལོ་ཙཱ་བ་བཙན་རིག་ཁ་བོ་ཆེ་དྲི་མེད་ཤེས་རབ་ལབ་པ་ཁོང་རྣམ་པ་གཉིས་རྒྱུད་བླ་ལ་སོགས་པ་གི་བྱམས་ཆོས་དེ་སར་བསྒྱུར་ནས་ཁོང་གི་ཉམས་ལེན་གྱི་རིམ་པ་གདམས་ངག་གི་རིམ་པ་ཨ་ནི་མན་ངག་ཆ་ཚང་གི་རིམ་པ་བྱས་ནས་མར་བྱམས་ཆོས་སྒོམ་ལུགས་མ་ལབ་པ་ཅིག་བྱུང་རེད། འོ་དེ་ནས་བཟུང་སྟེ་དབུ་མ་གཞན་སྟོང་གི་བརྒྱུད་པ་དེ་རིམ་གྱིས་མར་བྱུང་བ་ཞིག་རེད། ཡིན་ནའང་སྐབས་དེ་མན་ངག་གི་རིམ་པ་དེ་དེ་ཟེར་ཅིག་ག་རེ་ལབ་དགོས། ལྐོག་ཆོས་ཀྱི་ཚུལ་མ་གཏོགས་ཧ་ཅང་གི་ཁྱབ་རྒྱ་ཆེན་པོ་མེད་བཟོ་འདྲ་བོ་ཅིག་ཡོད་ས་རེད། འོ་དེ་བྱས་ནས་མདོར་ན་ཨ་ནི་མར་རིམ་པ་བརྒྱུད་ནས་ཨ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་བར་དེ་བྱུང་རེད། ཀུན་མཁྱེན་དོལ་པོ་སངས་རྒྱས་ཟེར་ཇོ་ནང་གི་ཀུན་མཁྱེན་དོལ་པོ་སངས་རྒྱས་བར་དེ་བྱུང་ནས་དེ་ནས་ད་ལྟ་དབུ་མ་གཞན་སྟོང་དུ་དཔེ་གསལ་སྟོན་ནས་རི་ཆུ་ངེས་དོན་རྒྱ་མཚོ་ལ་སོགས་པ་གྲུབ་མཐའི་ཆོས་16ལབ་ཡ་ཅིག་བརྩམས་རེད། དེ་བྱས་ནས་གཞན་སྟོང་ལབ་ཡ་དེ་དཔེ་ཐ་སྙད་ཡང་ཁོང་གི་བཏགས་རེད་མ་རེད་དེ་རྩོད་པ་ཅིག་འདུག་ད་ཡིན་ན་གང་ལྟར་དཔེ་རྒྱ་ཆེན་པོ་ཆགས་སོང་བ་རེད། མདོ་ཕྱོགས་ནས་དེ་རེད། ད་དེ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་དེ། མགོན་པོ་ཀླུ་སྒྲུབ་ཀྱི་དེ་ལ་སྤྱིར་བཏང་གི་ཆ་ནས་མགོན་པོ་ཀླུ་སྒྲུབ་ཀྱི་ཁོང་རང་གི་ཨ་ནི་ག་རེ་ལབ་དགོས། བཀའ་འཁོར་ལོ་རིམ་པ་གསུམ་གྱི་འགྲེལ་བཤད་ཀྱི་བསྟན་བཅོས་བརྩམས་ཡོད་རེད་བ། ཨ་ནི་བཀའ་དང་པོ་བདེན་བཞིའི་ཨ་ནི་ཆོས་འཁོར་གྱི་བསྟན་བཅོས་འགྲེལ་བཤད་དེ་ལ་གཏམ་ཚོགས་ལབ་ཡ་ཅིག་ཡོད་རེད། གཏམ་ཚོགས་ལབ་ཡ་གི་ཡང་བསྟན་བཅོས་མང་པོ་ཅིག་ཡོད་རེད་བ། དེ་གི་བཀའ་དང་པོ་གི་འགྲེལ་བཤད་ཡིན་པ་རེད། བཀའ་དང་པོའི་ནང་ འགྲེལ་བཤད་འགྲེལ་བ་རེད་བ། ཨ་ནི་བཀའ་བར་བ་གི་འགྲེལ་བ་དེ་རིགས་ཚོགས་དྲུག་ཟེར། དབུ་མ་རིགས་ཚོགས་དྲུག་དབུ་མ་རྩ་བ་ཤེས་རབ་ལ་སོགས་པ་དབུ་མ་རིགས་ཚོགས་དྲུག་ཡོད་རེད་བ། དེ་བཀའ་ བར་བ་གི་འགྲེལ་བཤད་ཡིན་པ་རེད། བཀའ་བར་བ་ཤེར་ཕྱིན་གྱི་མདོ་ཡོད་རེད་བ། འོ་དེ་ལ་སོགས་པ་གི་འགྲེལ་བཤད་ལ། ཤེས་རབ་སྙིང་པོ་ལ་སོགས་པ་ད་སྤྱིར་བཏང་མདོ་སྡེ་ཉི་ཤུའི་ནང་དུ་ཡོད་རེད། བཀའ་ཤེས་རབ་ང་ཚོ་ཡུམ་ཆེན་མོ་འདུག་བ། འོ་དེ་ལ་སོགས་པ་རེད། འོ་དེའི་འགྲེལ་བཤད་ཀྱི་གཙོ་བོ་དེ་རིགས་ཚོགས་དྲུག་ཟེར། དབུ་མ་རྩ་བ་ཤེས་རབ་ལ་སོགས་པ་རིགས་ཚོགས་དྲུག་གསུང་གི་ཡོད་རེད། འགྲེལ་བཤད་དེ་བཀའ་བར་བ་གི་འགྲེལ་བཤད་དེ་རེད་བ། ཨ་ནི་བཀའ་ཐ་མ་གི་འགྲེལ་བཤད་དེ་ཆོས་དབྱིངས་བསྟོད་པ་ལ་སོགས་པ་གི་བསྟོད་ཚོགས་ཡོད་རེད། བསྟོད་པའི་ཚོགས། འོ་བསྟོད་པའི་ཚོགས་ལ་ཡ་དེ་གི་ད་མགོན་པོ་ཀླུ་སྒྲུབ་ཀྱིས་བཀའ་ཐ་མ་དེ་འགྲེལ་གི་ཡོད་རེད་བ། ཆོས་དབྱིངས་བསྟོད་པ་གཙོ་བོར་བྱས་པའི་ཨ་ནི་སེམས་ཀྱི་བསྟོད་པ་བྱང་ཆུབ་སེམས་མཛོད་ལ་སོགས་པ་གི་ནི་བསྟོད་ཚོགས་མང་པོ་ཅིག་ཡོད་རེད། འོ་དེའི་གི་འགྲེལ་བཤད་དེ་གང་རེད་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཐ་མ་གི་འགྲེལ་བཤད་རེད། དེའི་ཆ་ནས་ང་ཚོས་གཙོ་བོ་བྱེད་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱི་ཆོས་དབྱིངས་བསྟོད་པ་ལ་སོགས་པ་བཀའ་ཐ་མ་གི་འགྲེལ་བཤད་དེ་གི་གཙོ་བོ་བྱེད་དགོས་རེད། སྤྱིར་བཏང་ད་ཡིན་དང་དབུ་མ་རིགས་ཚོགས་དྲུག་ལ་སོགས་པ་ནས་ནི་བཀའ་བར་འགྲེལ་བཤད་རེད། ཡུམ་ཤེར་ཕྱིན་གྱི་མདོ་ལ་སོགས་པ་ཉམས་ལེན་གྱི་རིམ་པ་དང་ཨ་ནི་དེ་ཚོ་ཚང་མ་ང་རང་ཚོའི་རིགས་བཤད་སྒྲུབ་གཉིས་ཀྱིས་འཛིན་གྱི་ཡོད་རེད། ཡིན་ན་གཙོ་བོ་གི་ལྟ་གྲུབ་ཀྱི་མཐར་ཐུག་དེ་ཨ་ནི་དབུ་མ་གཞན་སྟོང་ཡིན་ས། དེའི་འོ་གསུམ་པ་དེ་དེའི་ཁུངས་ག་བ་རེད་ལབ་ན་བཀའ་ཐ་མ། བཀའ་ཐ་མ་དེ་རེད་བ། སངས་རྒྱས་བཅོམ་ལྡན་གསུང་བཀའ་ཐ་མ་དེ་རེད། དེའི་འགྲེལ་བཤད་ཀྱི་བསྟན་བཅོས་དེ་མགོན་པོ་ཀླུ་སྒྲུབ་ཀྱི་བསྟོད་ཚོགས་དང་ཨ་ནི་འཕགས་པ་ཐོགས་མེད་ཀྱི་ཐོགས་འགྲེལ་ལབ་ན་རྒྱུད་བླ་མའི་འགྲེལ་བ། རྒྱུད་བླ་མ་དེ་བྱམས་ཆོས་ཀྱི་མགོན་པོ་བྱམས་པ་མགོན་པོ་གི་བྱམས་ཆོས་སྡེ་ལྔ་མཛད་པ་རེད། དེའི་ནང་གི་ ཆོས་ཀྱི་གཉིས་ལྡན་ཟེར་དེ་དེའི་ནང་ལ། རེད། ད་ང་ཚོས་ན་ཤིང་རྟའི་སྲོལ་འབྱེད་གཉིས་ལབ་དགོས་རེད། ཡོངས་གྲགས་ཀྱི་བྱས་ན། དབུ་མ་གི་ཤིང་རྟའི་སྲོལ་འབྱེད་མགོན་པོ་ཀླུ་སྒྲུབ་རེད་བ། ཨ་ནི་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་འཕགས་པ་ཐོགས་མེད་བཞག་གི་ཡོད་རེད་བ། ཡིན་ན་ཡང་དབུ་མ་གཞན་སྟོང་གི་ལུགས་བྱས་ན། སེམས་ཙམ་གྱི་སྲོལ་འཛིན་ཙམ་མ་གཏོགས་ཨ་ནི་སྲོལ་འབྱེད་མ་རེད། འཕགས་པ་ཐོགས་མེད་དེ། ཨ་ནི་འཕགས་པ་ཐོགས་མེད་དེ་དབུ་མ་བ་གི་ཤིང་རྟའི་སྲོལ་འབྱེད་བཞག་གི་ཡོད། འཕགས་པ་ཐོགས་མེད་དང་མགོན་པོ་བྱམས་པ་གཉིས་རེད་བ། རྗེ་བཙུན་བྱམས་པ་མགོན་པོ་རེད་བ། འོ་རྗེ་བཙུན་བྱམས་པ་མགོན་པོ་གི་རྒྱུད་བླ་དེ་གསུངས་རེད་བ། རྗེ་བཙུན་རྒྱུད་བླ་དེ་རྗེ་བཙུན་བྱམས་པ་མགོན་པོ་གསུངས་རེད། དེའི་འགྲེལ་བཤད་དེ་རྗེ་བཙུན་ག་དེ་ད་དང་འཕགས་པ་ཐོགས་མེད་ཀྱིས་མཛད་ཡོད་རེད། ད་ག་ནང་བཞིན་སློབ་དཔོན་དབྱིག་གཉེན་གྱི་ཡུམ་གསུམ་གནོད་འཇོམས་ལ་སོགས་པ་ཡུམ་ཤེར་ཕྱིན་གྱི་ནི་འགྲེལ་བཤད་ད་ཡོད་རེད། དེ་ཚོ་ཡང་གཞན་སྟོང་བ་བྲིས་བཞག་པ་རེད་གསུང་གི་རེད་བ། ད་དེ་འདྲ་བྱས་ནས་མདོར་ན་ཁུངས་གཏུགས་ས་དེ་དབུ་མ་གཞན་སྟོང་གི་བཀའ་ཐ་མ་དང་དེའི་འགྲེལ་བཤད་ཀྱི་བསྟན་བཅོས་ཨ་ནི་འཕགས་པ་ཀླུ་སྒྲུབ་ཀྱི་བསྟོད་ཚོགས། ཨ་ནི་འཕགས་པ་ཐོགས་མེད་ཀྱི་ཨ་ནི་ད་ལྟ་ཐོགས་འགྲེལ་ལབ་ན་རེད། ཨ་ནི་རྒྱུད་བླ་མའི་འགྲེལ་བ། ད་རྗེ་བཙུན་བྱམས་པ་མགོན་པོ་རྒྱུད་བླ་བ་ཡིན་པ་རེད་བ། ད་བཀའ་ཐ་མ་གི་འགྲེལ་བཤད་དངོས་གནས་ཀྱི་མདོར་བསྡུས་ཀྱི་བཀའ་ཐ་མ་དེ་རྗེ་བཙུན་བྱམས་པ་མགོན་པོ་གི་ཨ་ནི་བྱམས་ཆོས་སྡེ་ལྔ་ཡོད་རེད། དེའི་ནང་གི་ཀྱང་ཨ་ནི་ཐུན་མོང་མ་ཡིན་པའི་འགྲེལ་བཤད་དེ་རྒྱུད་བླ་མ་ཆགས་བསྡད་ཡོད་རེད། རྒྱུད་བླ་མ། རྒྱུད་བླ་མ། བྱམས་ཆོས་སྡེ་ལྔ་གི་ནང་གི་རྒྱུད་བླ་མ་དེ་ད་ཐུན་མོང་མ་ཡིན་འགྲེལ་བའི་བཀའ་ཐ་མའི་འགྲེལ་བཤད་རེད། དེའི་འགྲེལ་བ་ལ་དཔེ་མང་པོ་རྒྱ་གར་ར་ཡོད་རེད། བོད་ད་མང་པོ་ཡོད་རེད་བ། ད་ཆོས་བརྒྱུད་སོ་སོ་གི་དེ་ཡང་རང་རང་སོ་སོ་གི་ཡང་འགྲེལ་བཤད་མི་འདྲ་བ་མི་འདྲ་བ་གནང་གི་ཡོད་རེད། ཡིན་ནའང་ད་དབུ་མ་གཞན་སྟོང་གི་ལུགས་བྱས་ན་ཨ་ནི་དབུ་མ་གཞན་སྟོང་གི་བསྟན་བཅོས་ཁུངས་གཏུགས་ཡ་ངོ་མ་དེ་དེ་སོགས་རེད། དབུ་མ་གཞན་སྟོང་དེ་ད་ང་ཚོའི་བོད་ཀྱི་མཁས་པ་ཚོས་གནང་རྒྱུ་རེད། ད་དེ་རྒྱ་གར་གྱི་ཡང་གཅིག་ཡོད་རེད། དབུ་མ་གཞན་སྟོང་དེ་ད་ལྟ་ལ་བའི་བཀའ་ཐ་མ་གི་བརྗོད་བྱ་གཅིག་རེད། འོ་གཞན་སྟོང་གཞན་སྟོང་ལབ་ན་གཞན་སྟོང་ལབ་བཞག་ན་ཅིག་ཁྱད་མཚར་ཅིག་གོ་གི་ཡོད་ཀྱི་རེད་མ། དོན་དམ་པ་གི་བདེ་བར་གཤེགས་པའི་སྙིང་པོ་ལབ་ཡ་ཅིག་ང་རང་ཚོའི་སེམས་ཅན། ག་རེ་བྱེད་པའི་སྙིང་པོ། བདེ་བར་གཤེགས་པའི་སྙིང་པོ། བདེ་གཤེགས་སྙིང་པོ། བདེ་གཤེགས་སྙིང་པོ། བདེ་གཤེགས་སྙིང་པོ་སེམས་ཅན་ཐམས་ཅད་ཀྱི། བདེ་གཤེགས་སྙིང་པོ་ཟེར་དེ་རྫོགས་ཆེན་ནང་ནས་གསུང་གོ་མ་རེད། ཡོད་རེད། ཡོད་རེད་བ། ད་ག་བ་ཡིན་ན་བདེ་གཤེགས་སྙིང་པོ་གསུང་གི་ཡོད་རེད་བ། ཨ་ནི་བདེ་གཤེགས་སྙིང་པོ་གསུང་གི་བོད་ཀྱི་ཆོས་བརྒྱུད་ད་ཡོད་མ་རེད། དགེ་ལུགས་ས་སྐྱ་བཀའ་བརྒྱུད་རྙིང་མ་ཚང་མ་གི་གསུང་གི་རེད། བདེ་གཤེགས་སྙིང་པོ་གསུང་མ་གསུང་འགྲོ་ས་ཡོད་མ་རེད་ལ། བདེ་གཤེགས་སྙིང་པོ་གི་ངོ་བོ་དང་བདེ་གཤེགས་སྙིང་པོ་གི་ཁྱད་ཆོས་ལ་སོགས་པ་དེ་ཚོ་མི་འདྲ་བ་རེད། ཆོས་བརྒྱུད་སོ་སོ་གི་ཁྱད་ཆོས་འཇོག་སྟངས་དང་ནི་ངོ་བོ་འཇོག་སྟངས་དེ་ཚོ་དེ་ཚོ་མི་འདྲ་བ་ཡོང་དགོས་རེད། ཨ་ནི་དཔེ་བཞག་ན་ཨ་ནི་ང་རང་ཚོའི་སེམས་ཀྱི་ཆོས་ཉིད་ཙམ་ཨ་ནི་ཆོས་ཉིད་ཀྱི་སྟོང་ཉིད་ཀྱི་ད་སེམས་རང་བཞིན་གྱིས་མ་གྲུབ་པའི་སྟོང་ཉིད་ཅིག་ཡོད་རེད་བ། མེད་གོ་དེ་ཙམ་དང་ཨ་ནི་སེམས་ཀྱི་ཆོས་ཉིད་དེ་ཡིན་པ་གཅིག་པ་རེད། མཐར་ཐུག་གི་གནས་ལུགས་རེད། ཡིན་ནའང་དབུ་མ་གཞན་སྟོང་གི་སེམས་ཀྱི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་ཡེ་གདོད་མ་ནས་ཡོན་ཏན་ལྷུན་གྲུབ་ཀྱི་ཚུལ་དུ་ཡོད་པ་ལ་སོགས་པ་གི་ཁྱད་ཆོས་མང་པོ་ཞིག་གསུང་གི་ཡོད་རེད། དེ་གསུང་བ་དེ་ཡང་སངས་རྒྱས་བཅོམ་ལྡན་འདས་བཀའ་ཐ་མ་གི་ཚིག་ཇི་བཞིན་བྱས་ནས། ཨ་ནི་བདེ་བར་གཤེགས་པའི་སྙིང་པོ་ལ་ཁྱད་ཆོས་ཡོན་ཏན་གྱི་སྣོད་དུ་ཡོད་པ་ཁོ་རང་གི་ངོ་བོ་ཚང་མ་བཀའ་ཐ་མའི་ནང་ན་ཧ་ཅང་གི་གསལ་བོ་གསུངས་པ་རེད་བ། དེ་ཇི་བཞིན་དུ་སྒྲ་ཇི་བཞིན་པ་གསུང་གི་ཡོད་རེད། ཁ་ཤས་ཀྱིས་དེ་དྲང་དོན་རེད་གསུང་གི་རེད། ད་རེད་བ། དྲང་བའི་དོན་དུ་བཀྲལ་གི་ཡོད་རེད། ཡིན་ནའང་དབུ་མ་གཞན་སྟོང་བས་དེ་དྲང་བའི་དོན་དུ་མ་བཀྲལ་བར་སྒྲ་ཇི་བཞིན་བྱས་ནས་གསུང་གི་ཡོད། དེ་རྒྱུ་མཚན་ག་རེ་ལབ་ན་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་རྣམས་ཀྱིས་ནི་སྒྲ་ཇི་བཞིན་པ་འགྲེལ་ཡོད་རེད། རེད་བ། སྒྲ་ཇི་བཞིན་པ་ཡོན་ཏན་ཡུལ་ལྡན་གྱི་ཚུལ་དུ་ཁོ་རང་ད་ག་རང་ བཀའ་གི་དགོངས་པ་ནང་བཞིན་དུ་འགྲེལ་བཞག་ཡོད་རེད་ཟེར། དེའི་ཆ་ནས་དྲང་དོན་མ་རེད། ངེས་དོན་རེད་ཟེར། ངེས་དོན་དུ་དྲངས་འདུག་ཟེར། མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ལ་སོགས་པ་ངེས་དོན་འབྱེད་པའི་ཤིང་རྟའི་སྲོལ་འབྱེད་ཡིན་པ་ལུང་བསྟན་ཡོད་རེད་བ། ལུང་ཟིན་གྱི་སྐྱེས་བུ་ས་བཅུ་གི་བདག་ཉིད་ཟེར་ན་ཆོག་གི། ས་ཐོབ་པ་གི་སེམས་དཔའ་རྣམས་ཀྱིས་ཨ་ནི་དབུ་མ་གཞན་སྟོང་ལབ་ན་ཆོག་གི། བདེ་བར་གཤེགས་པའི་སྙིང་པོ་དེ་དྲང་དོན་ན་མ་འགྲེལ་བར་ངེས་དོན་ན་འགྲེལ་འདུག་ཟེར། འོ་དེའི་ཆ་ནས་དབུ་མ་གཞན་སྟོང་བ་ཚང་གི་ཡང་ཨ་ནི་ད་གཞན་སྟོང་གི་མིང་དེ་ཐ་སྙད་དེ་ད་ག་དུས་བྱུང་ཡོད་མིན་ད་བཤད་པ་བྱེད་ཡ་རེད། ཡིན་ན་མང་པོ་གི་ཀུན་མཁྱེན་དོལ་པོ་སངས་རྒྱས་ཇོ་ནང་པ་དོལ་པོ་སངས་རྒྱས་ཀྱི་དེའི་ཐ་སྙད་དེ་བཏགས་རེད་ལབ་དགོས་རེད། དབུ་མ་གཞན་སྟོང་ཞེས་པ། འོ་གཞན་སྟོང་གི་ཚིག་སྒྲུབ་དེ། ཚིག་སྒྲུབ་དེ་ཨ་ནི་དོལ་པོ་པ་གི་བཏགས་རེད་ཟེར་མ། དོན་ན་དེ་ནི་གཞན་སྟོང་དེ་ག་བ་གཞི་རྟེན་བཞག་དགོས་རེད་ལབ་ན་བདེ་གཤེགས་སྙིང་པོ་རེད། བདེ་བར་གཤེགས་པའི་སྙིང་པོ་འོ་དེ་རེད། ད་དེ། ད་དེ་རེད། དེའི་གཞི་ནས་ཟེར། ད་ང་ཚོས་ད་ལྟ་ཇོ་ནང་པ་ཐོགས་ཡ་དེ་ག་དུས་ཐོགས་རེད་ལབ་ན་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་སྔོན་ན། ཨ་ནི་ཁོང་གི་རྩ་བའི་བླ་མ་གི་བླ་མ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ལབ་ཡ་ཅིག་བྱུང་རེད། དེའི་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་དེ་སྔོན་མ་ཐོག་མར་བཀའ་གདམས་པ་གི་དགེ་བའི་བཤེས་གཉེན་མང་པོ་བསྟེན་ནས་བཀའ་གདམས་པ་གི་མདོ་སྔགས་ཡོངས་སུ་རྫོགས་པ་གི་ཚང་མ་ཐུགས་སུ་ཆུད་པ་ཅིག་རེད། དེའི་གཞི་ནས་ཨ་ནི་ས་སྐྱ་བཀའ་བརྒྱུད་རྙིང་མ་ད་བླ་མ་ཕལ་ཆེར་40འི་ནང་ཅིག་འདུག་བླ་མ་40འི་ནང་དུ་བསྟེན་ནས་མདོ་སྔགས་ཡོངས་སུ་རྫོགས་པ། ཨ་ནི་དཔེར་ན་ས་སྐྱ་གི་ལམ་འབྲས་བུ་དང་བཅས་པ་དེ་སྐབས་དེ་ཁོང་གི་འགྲེལ་བ་དང་འགྲེལ་བཤད་ཧ་ཅང་རྒྱས་པ་མཛད་ཡོད་རེད། ས་སྐྱའི་ལམ་འབྲས་བུ་རེད་བ། དེ་ལ་སོགས་པ་གི་ནི་ཅིག་ཚང་མ་ཐུགས་སུ་ཆུད་བསྡད་པ་ཅིག་རེད། ཡིན་ན་ཐ་མ་སྔ་མ་དེར་སྒོ་ར་དགུང་ལོ་51ཡིན་པ་ཡོད། གཅིག་གི་སྟེང་ལ་ཨ་ནི་ད་ལྟ་དེང་སང་ཡིན་ན་ལྷ་རྩེ་ཤན་ཕུན་ཚོགས་ཤན་གྱི་མངའ་ཁོངས་ཀྱི་ཇོ་མོ་ནང་པ་ཡོད་རེད་བ། མཚོ་སྣ་ལུང་པ་དེ་ཕེབས། དེ་ནས་སྔོན་མ་ནི་མགར་པདྨ་འབྱུང་གནས་སྐུ་དེ་ལ་སོགས་པ་ནས་སྒྲུབ་གྲྭ་ཡོད་ས་རེད། ཨ་ནི་སྒྲུབ་ཁུང་དཔེ་མང་པོ་ཡོད་རེད། ད་སྒྲུབ་ཕུག་ཡོད་རེད་བ། བྲག་ཁུང་འོ་སྒྲུབ་ཕུག་དེ་འདྲའི་ས་ཁུང་དཔེ་མང་པོ་ཡོད་རེད། དེ་ཆ་ཕ་ཅིག་ད་མཚམས་ཁང་འདྲ་བོ་ཅིག་ནས་རེད་བ། འོ་དེ་འདྲའི་གི་200 300ཡོད་རེད་ལབ་གི་འདུག་དཔེ་ཞེ་པོ་མང་པོ་རེད། སྔོན་མ་མགར་པདྨ་འབྱུང་གནས་མ་གཅིག་རི་མ་ལ་སོགས་པ་གྲུབ་ཆེན་དར་འཆར་བ་དེ་དཔེ་མང་པོ་གི་གནས་རེད་འདུག་བཞུགས་ས་གི་སྒྲུབ་གནས། དེའི་སྒྲུབ་གྲྭ་གི་རྒྱུན་དུ་མ་ཆད་པ་བྱས་ནས་ཕལ་ཆེར་སྐབས་དེ་སྒྲུབ་གྲྭ་བ་30འི་ནང་དུ་ཡོད་ས་རེད། ཇོ་ནང་ལ། འོ་སྐབས་དེ་30ཡར་མར་ཅིག་ཡོད་རེད་ཟེར། ལོ་ད་ཆུང་ཆུང་ན་དེ་ནས་འདུག་དེ་ལ་ཁོང་རེ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཕེབས། ཨ་ནི་ད། དེ་དུས་དེ་མ་གཅིག་ལབ་སྒྲོན་ཕ་སངས་རྒྱས་དང་དམ་པ་ཁོང་རྣམ་ཚོའི་དུས་ཚོད་འདྲ་པོ་འདྲ་པོ་རེད་མ་རེད། དེ་མ་རེད། དུས་ཚོད་འདྲ་པོ་མ་རེད། ད་དེ་རེད། ཡིན་པ་དེ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་དེ་སྐབས་དེ་ཇོ་མོ་ནང་ལ་ཕེབས་ནས་སྐབས་དེ་1294གི་ལོ་ཕེབས་པ་ཡིན་ས་རེད། 1294གི་ལོ། ས་སྐྱ་མར་ཉམས་འགྲོ་བ་རེད་ར་ནི། ད་ཕལ་ཆེར་ཡིན་གྱི་རེད། ད་དེ་ཚོ་དེ་ཞེ་དྲག་ཁག་མེད་ད། དེ་གང་ལྟར་ན་དེའི་སྐབས་ལ་1294གི་ལོ་ཇོ་ནང་ང་ཕེབས་རེད། ཇོ་ནང་ང་མ་ཕེབས་ཀྱི་སྔོན་ནས་ཇོ་མོ་ནགས་མ་རྒྱལ་མོ་ལབ་ཡ་དེ་གནས་བདག་རེད་བ། གནས་བདག་ནགས་མ་རྒྱལ་མོ་ཟེར། ང་ཚོ་བརྟན་མ་12ཡོད་བ། བརྟན་མ་12། བརྟན་མ་12ནང་གི་རྡོ་རྗེ་དབྱར་མོ་ཟེར་རེད། ཨོ། དམ་ལ་བཏགས་ཡ་གི་རྡོ་རྗེ་དབྱར་མོ་ཟེར་ལབ་ཡ་དེ་ཇོ་ནང་གི་གནས་བདག་དེ་རེད། ཨོ། དེའི་གནས་བདག་དེ་ཁྱེད་ཕེབས་རོགས་གནང་ལབ་ནས་དེ་ལོ་ཁ་ཤས་ཀྱི་སྔོན་ནས་གདན་འདྲེན་བྱས་འདུག་བ། ཡིན་ན་ཁོང་ལོ་ཉི་ཤུ་ཕེབས་ཡོད་མ་རེད། དེ་དེ་ཡ་བ་པམ་ཁྱེར་ནས་དེ་ནང་ཕེབས། དེ་ནས་ཁོང་རང་གི་སྒྲུབ་གྲྭ་བཙུགས་རེད་ད། མ་གཏོགས་དགོན་པ་ད་ཞེ་དྲག་རྒྱལ་པོ་ས་མ་རེད། ད་སྒྲུབ་གྲྭ་དཔེ་སྒྲུབ་ཁང་མང་པོ་ཡོད་རེད་བ། དེ་ནང་སྒྲུབ་གྲྭ་ནས་དེ་ནས་ཕྱོགས་ཕྱོགས་ནས་སློབ་མ་འདུས་ནས་ཁོང་ང་སློབ་མ་སྟོང་ཕྲག་མང་པོ་འདུས་རེད། སྒྲུབ་པ་ཉམས་ལེན་བྱས་ན་ད་བྱེད་སྟངས་ད། དགོན་པ་ཞེ་དྲག་ཆེན་པོ་མེད་ཡ་ཅིག་བྲག་ཁུང་ས་ཁུང་དེ་ཚོ་ནང་སྒྲུབ་པ་ཉམས་ལེན་བྱས་ནས་ད་ང་ཚོ་ན་ཅིག་ཚེ་མཚམས་པ་འགྲོ། དེ་འདྲ་བྱས་ནས་སྟོང་ཕྲག་བཞི་ལྔ་དྲུག་དེ་འདྲ་བྱུང་རེད། དེའི་རྗེས་ལ་ཁམས་གསུམ་མདོ་དབུས་ནས་ཁོང་ང་སློབ་མ་མང་ནས་ཡོང་ནས་བྱ་བའི་ཇོ་ནང་པ་ཟེར། བླ་མ་དེ་མིང་ལ་ཇོ་ནང་པ་ཇོ་ནང་པ་ཟེར། ས་དེའི་མིང་ཨོ་ས་དེའི་མིང་དེ་བླ་མ་ཐོགས་སོང་འདུག་ད་བླ་མ་ཐོགས། བླ་མ་རང་དེ་ད་ཀུན་སྤངས། ཀུན་སྤངས་ཐུགས་རྗེ་བརྩོན་འགྲུས་རེད། ད་ཁོ་ཡིན་པ་དེ་ད་རེད། དུས་འཁོར་གྱི་རྣལ་འབྱོར་བ་ཆེན་པོ་ཅིག་རེད། དུས་འཁོར་བ། དུས་འཁོར་བ་རེད། ཁོ་དུས་འཁོར་གྱི་ལུགས་སྲོལ་མི་འདྲ་བ་17ཁོང་གིས་གསན་ནས་ཐུགས་ཉམས་སུ་བླངས་ནས་ཉམས་ལེན་རྒྱུད་ལ་སྐྱེས་མཁན་ཅིག་རེད། སྐབས་དེར་ང་ཚོ་བོད་ལ་དཀྱིལ་འཁོར་གསུམ་པའི། དུས་དཀྱིལ་འཁོར་ཀ་ལ་ཙཀྲ། ཨ་ལས་ཀ་ལ་དཀྱིལ་འཁོར་གྱི་དུས་འཁོར་ཨོ། དུས་འཁོར་གྱི་རྫོགས་རིམ་བསྐྱེད་རིམ་དབང་ལུང་མན་ངག་རྒྱུད་ལ་སོགས་པ་རེད་བ། རྒྱུད་ལ་སོགས་པ་ཁོང་རང་གིས་གསན་ནས་དེ་ནས་བརྒྱུད་པ་མི་འདྲ་བ་17གསན་རེད། ཨ་ནི་དཔེར་ན་ཨ་ནི་རྒྱ་གར་ནས་མར་ར་བྱུང་བ། བརྒྱུད་པ་མི་འདྲ་བ་སྐབས་དེ་དཔེ་ལོ་ཙཱ་མང་པོ་གིས་བསྒྱུར་འདུག་ཨ། དུས་འཁོར་གྱི་དེ་ཞེ་པོ་ཅིག་སྐབས་དེ་ཅིག་ཡོད་ས་རེད། མན་ངག་མི་འདྲ་བ་མང་པོ་ཟིག་གི། ཀྱེ་ཅོ་རྨ་ཁྲོམ་ཇོ་བོ་དང་། འགྲོ་ར་རྩ་དམག་རྡོ་རྗེ་སོགས། རྒ་ལོ་གཉིས་དང་ཁ་ཅིག་གསུམ། འབའ་བུ་དེ་གཉིས་ཕྱག་མ་ལུང་ཟེར། འོ་ད་བརྒྱུད་པའི་སྡོམ་དེ་རེད། དེ་འདྲའི་རིགས་ཀྱི་བརྒྱུད་པ་མི་འདྲ་བ་17ཁོང་རང་གིས་གསན། དེ་ཡང་ཉམས་སུ་བླངས། ཨ་ནི་ཉམས་ལེན་རྒྱུད་ལ་སྐྱེས་མཁན་གྱི་ད་གྲུབ་པའི་གོ་འཕང་བརྙེས་པ་ནས། ཨ་ནི་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་དེ་འདྲའི་ཅིག་རེད་སྔོན་མ་ནས། དེ་ལྟ་བུའི་ད་ཁོང་རིགས་ཕེབས་ནས་ཇོ་ནང་ང་དགོན་པ་བཏབ་རེད་བ། དགོན་པ་བཏབ་ལབ་ན་ད་སྒྲུབ་ཁང་ཆེན་པོ་དེ་སྒྲུབ་པ་དེ་ནས་དེ་ནས་བཟུང་སྟེ་ད་མདོར་ན་ཇོ་ནང་པ་ལ་ཆགས་སོང་རེད་ད། ད་དེའི་གཞུག་ནས་ཆོས་བརྒྱུད་དེ་ཆགས་ཇོ་ནང་པ་ཟེར། ད་སྦྱོར་དྲུག་གི་བརྒྱུད་པ་དང་ད་དབང་ལུང་མན་ངག་གི་བརྒྱུད་པ་ཟེར་ད་མདོར་ན་ཆ་ཚང་ཡོངས་སུ་རྫོགས་པ་འདུག་ཡིན་ན་གཙོ་བོ་དེ་དུས་འཁོར་རེད་ད། དུས་འཁོར་གྱི་བསྐྱེད་རྫོགས་ཀྱི་རིམ་པ་དེ་ཉམས་ལེན་བྱས་ནས་དཔེ་གྲུབ་པའི་གོ་འཕང་ཐོབ་པ་ན་དཔེ་མང་པོ་སྔ་མ་དེ་འདྲའི་གསང་ཕྱོགས་གི་ལབ་ཀྱི་ཡོད་རེད་ཟེར། ཇོ་ནང་གི་སྒྲུབ་པ་བ་ཆ་ག་ད་ཕར་འཕུར་འགྲོ་གི་འདུག་ཟེར། འཕུར་ནས་རེད་བ། ཨོ་ད་ནི་ང་རང་ཚོ་དུས་ཚོད་གཅིག་གཅིག་ག་སླེབས་བཞག་འདུག་ཟེར། དུས་ཚོད་ཨོ་གཅིག་ག་སླེབས་བཞག་འདུག་ཟེར། ཁོ་ཚོ་ཕར་ད་མཚམས་ཁང་ནང་འགྲོ་གི་འདུག་ཟེར། ཁ་ཉིན་པར་འདི་དེ་ལུང་པ་དུ་ཕར་ནང་ཚུར་ནང་བྱས་ནས་འགྲོ་དགོས་ས་རེད་བ་ད། ཨོ་དེ་འདྲའི་གི་དཔེ་གྲུབ་པའི་གོ་འཕང་བརྙེས་ནས་མང་པོ་སླེབས་རེད་ཟེར་ཡ་ནོ། དེ་འདྲའི་འདུག་ཨ། མདོར་ན་དེ་ནས་བཟུང་སྟེ་ད་མདོར་ན་ཇོ་ནང་ལབ་ཡ་གི་མིང་དེ་དེ་གི་ཐོགས་རེད། ད་ལྟ་ཇོ་ནང་ཆོས་བརྒྱུད་ལབ་ཡ་ཅིག་འདུག་ཨ། ཨོ་ཀུན་སྤངས་ཐུགས་རྗེ་ཟུང་འཇུག་གི་ཇོ་ནང་དགོན་པ་བཏབ་ལབ་ན་རེད། སྒྲུབ་གྲྭ་བཟུང་ནས་དེ་ནས་རིམ་གྱིས་ད་རྒྱ་ཆེན་པོ་ཆགས། ཨ་ནི་ང་རང་ཚོ་མདོ་དབུས་ཁམས་གསུམ་ག་ས་ག་ནས་མཁས་པ་མང་པོ་དང་དེ་འདྲའི་གི་དཔེ་སྒྲུབ་གྲྭ་མང་པོ་བྱུང་ནས་ད་སྐད་གྲགས་ཆེན་པོ་ཆགས་སོང་འདུག་ཨོ་དེ་གི་ཇོ་ནང་པ་ཟེར། ད་དེ་ནས་ཇོ་ནང་པ་ཀུན་སྤངས་ཐུགས་རྗེ་ཟུང་འཇུག་གི་སློབ་མ་དེ་ཨ་ནི་བྱང་སེམས་རྒྱལ་བ་ཡེ་ཤེས་ཟེར། དེ་ནས་མཁས་བཙུན་ཡོན་ཏན་རྒྱ་མཚོ་ཟེར། ད་མ་ར་གདན་རབས། གདན་རབས་བཞི་པ་དེ་ཀུན་མཁྱེན་དོལ་པོ་སངས་རྒྱས་ཟེར། ད་ལྟ་གི་གཞན་སྟོང་གི་སྲོལ་འབྱེད་མཁན་དེ་ཁོང་རེད། གདན་རབས་བཞི་པ་དེ་རེད་ཇོ་ནང་གི། དུས་འཁོར་གྱི་ག་རེ་ལབ་ཉེ། གཞན་སྟོང་གི་ཤིང་རྟའི་སྲོལ་འབྱེད་པ་པོ། ད་བོད་གངས་རིའི་ལྗོངས་པ་གཞན་སྟོང་ལ་ཡ་ད་དཔེ་ཉི་མ་ཤར་ཤར་ཟིན་ན་རེད། སྐད་གྲགས་ཆེན་པོ་ཤོག་ཆགས་འགྲོ་བ་གི་བླ་མ་དེ་ཀུན་སྤངས་ཐུགས་རྗེ་ཟུང་འཇུག་མ་རེད། ཀུན་སྤངས་ཐུགས་རྗེ་ཟུང་འཇུག་སྦྱོར་དྲུག་གི་ད་ཧ་ལས་པ་རེད་བ། ཡིན་ནའང་དེ་འདྲའི་སྐད་གྲགས་ད་གཞན་སྟོང་གི་སྟེང་ན་ལྟ་བའི་སྟེང་ང་དེ་འདྲའི་མི་འདུག་ཨོ་ལྟ་བའི་སྟེང་ང་སྲོལ་གཏོད་མཁན་དེ་ཀུན་མཁྱེན་དོལ་པོ་སངས་རྒྱས་རེད། ཀུན་མཁྱེན་དོལ། ཀུན་མཁྱེན་དོལ་པོ་སངས་རྒྱས་རེད་བ། ད་དེ་ནས་བཟུང་སྟེ་ཨ་ནི། ད་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ད་ལྟ་གི་གོང་ནས་བཞག་གི་རས་ཆུང་ངེས་དོན་རྒྱ་མཚོ་ལ་སོགས་པ་གྲུབ་མཐའི་གྲུབ་ཚིག་བཟོས་ནས་ད་དེ་ནས་ཇོ་ནང་པ་ཟེར་གི། དེ་ནས་ཁོང་གི་རང་འདྲ་གི་བུ་ཆེན་14་བྱུང་ཡོད་རེད། བུ་ཆེན་14། 14། 14་བྱུང་རེད། ཁོ་རང་གི་སྐུ་ཐོག་དུ་སུ་མ་རིམ་འདྲེན། ཨོ་སྐུ་གདུང་དེ་ཐོག་རང་ཨོ་རེད་བྱུང་རེད། ད་ལྟ་ངས་བལྟས་ཚེ་ལོ་ཚིགས་དེ་བལྟས་ཚེ་ནོར་ས་རེད། ཀུན་སྤངས་ཐུགས་རྗེ་ཟུང་འཇུག་དེ་ཕལ་ཆེར་དགུང་ལོ་50་སྟེང་ང་ཕེབས་སོང་ར། རེད། ཕལ་ཆེར་དེ་རེད། ད་1294་ལོ་རེད་བ། 93་ལོ་ཀུན་མཁྱེན་དེ་འཁྲུངས་རེད་འདུག་བ། ཀུན་མཁྱེན་དོལ་པོ་དེ་འཁྲུངས་རེད་འདུག 93་གི་ལོ། འཁྲུངས་ཡིག་རྩིས་ཚོད་དེ་དེ་རེད། ད་རེད་རེད། ད་ལྟ་གི་ད་ག་རང་ཀུན་སྤངས་ཐུགས་རྗེ་ཟུང་འཇུག་གི་དགོན་པ་དེ་ དེ་ནས་རེད་བ། སྐུ་ཐོག་17་བྱུང་བ་རེད། དེ་ནས་མ་ར་རིམ་སྐུ་ཐོག་མ་རེད་ལ། དེ་ནས་གདན་རབས་ཀུན་སྤངས་ཐུགས་རྗེ་ཟུང་འཇུག་ནས་གདན་རབས་བཞི་པ་གདན་རབས་ཡོད་རེད་བ། ཇོ་ནང་གི། ཇོ་ནང་གི་གདན་རབས། གདན་རབས་དང་པོ་ཀུན་སྤངས་ཐུགས་རྗེ་ཟུང་འཇུག་ཅིག་ད་ཇོ་ནང་གི་མིང་ཐོག་ནས་བརྩི་གི་ཡོད་རེད་བ། མི་བརྒྱུད་པ་དེ་ད་རྒྱ་གར་འཕགས་པའི་ཡུལ་ནས་ཡོང་རེད་བ་མ་ར། རྒྱ་གར་འཕགས་པའི་ཡུལ་ནས་བྱུང་ཡོད་རེད། ཇོ་ནང་གི་བརྒྱུད་པ་དེ། ཆོས་ཀྱི་བརྒྱུད་པ་དེ། ཡིན་ནའང་ཇོ་ནང་གི་མིང་ཐོག་ནས་ཇོ་ནང་གི་དགོན་པ་ཐོག་མ་དེ་གང་རེད་ལབ་ན། ཇོ་ནང་རི་ཁྲོད་ཆེན་མོ་ཟེར། ད་ལྟ་ཀུན་སྤངས་ཀྱི་གདན་ས་དེ་རེད། ཇོ་ནང་རི་ཁྲོད་ཆེན་མོ་དེ་རེད། ཇོ་མོ་གླང་མའི་ནང་ ཨོ་ཇོ་མོ་གླང་མའི་ནང་དེ། ཁ་ས་གུ་རུ་རིན་པོ་ཆེ་གི་ ཨོ་ད་ན་རི་ཁྲོད་དང་། གཏེར་མ་12་དམ་བཏགས་ན་ཨོ་ཟེར་གཏེར་མ་གཅིག་དེ། ཨོ་ད་དེའི་རི་ཁྲོད་དེ་རེད། ཨོ་དེ་ཇོ་ནང་དེ་རེད། དེའི་རི་ཁྲོད་ལབ་དགོས་རེད། ཇོ་ནང་རི་ཁྲོད་ཆེན་མོ་རེད། ཇོ་ནང་གི་དམིགས་བསལ་གྱི་རི་ཁྲོད་ངེས་དོན་དགའ་བའི་ས་མར་ཕྱི་དང་མང་ཞིག་མི་འདུག་ཇོ་ནང་རི་ཁྲོད་ཆེན་མོ་རི་ཁྲོད་གཅིག་རེད་བ། ད་ཧ་ཅང་གི་རི་ཁྲོད་དཔེ་ཆེན་པོ་ཅིག་ནང་མཚམས་ཁ་མོ་དེ་རེད། དེ་གི་གདན་རབས་དེ་དང་པོ་ཀུན་སྤངས་ཐུགས་རྗེ་ཟུང་འཇུག་རེད། ཨོ་དེ་ནས་ཇོ་ནང་པ་རེད་བ་ད། དེ་ནས་ད་རང་གཉིས་པ་དེ་བྱང་སེམས་རྒྱལ་བ་ཡེ་ཤེས་ཁོང་གི་སློབ་མ་རེད། གསུམ་པ་དེ་ཡང་ཁོང་གི་སློབ་མ་རེད། མཁས་བཙུན་ཡོན་ཏན་རྒྱ་མཚོ་ཟེར། ཁོང་གི་མཁས་བཙུན་ཡོན་ཏན་རྒྱ་མཚོའི་སློབ་མ་དེ་ཀུན་མཁྱེན་དོལ་པོ་སངས་རྒྱས་རེད། ད་ཀུན་མཁྱེན་དོལ་པོ་སངས་རྒྱས་ནི་དབུ་མ་གཞན་སྟོང་ལ་སོགས་པ་གི་ད་ཚེ་མདོ་སྔགས་ཡོངས་སུ་རྫོགས་པ་ཧ་ལས་པ་རྒྱ་ཆེན་པོ་ཆགས་སོང་རེད། ཁོང་གི་སློབ་མ་རང་འདྲ་གི་བུ་ཆེན་13་ཡོད་རེད། འོ་ཡ་རང་འདྲ་བ་ཆེན་གྱི་ན་དེ་དཔེ་མཁས་གྲུབ་གཉིས་ལྡན་གི་དཔེ་མདོ་སྔགས་ཚང་མ་ཐུགས་སུ་ཆུད་བསྡད་ཡོད་ནི། འཆད་རྩོད་དུ་རྩོད་གསུམ་ལ་མངའ་བརྙེས་བསྡད་ཡོད་ནི་རེད་བ། དེ་འདྲའི་ཟིག་གི་སློབ་མ་13་ཡོད་རེད། ཡབ་སྲས་14་ལབ་ཀི་རེད། ཡབ་སྲས་15་ལབ་ཀི་རེད། ཨོ་དེ་འདྲའི་ལབ་སྲོལ་ཅིག་ཡོད་ནི་འདུག་ཨོ་དེ་ནས་བཟུང་སྟེ་ད་ཇོ་ནང་ཟེར་ཡ་དེ་དཔེ་སྐབས་དེ་ལ་ཅིག་དབུས་གཙང་ཁམས་གསུམ་སོག་པོ་ལ་སོགས་པ་ནས་བཟུང་སྟེ་ཁམས་ལ་སོགས་པ་ཧ་ཅང་རྒྱ་ཆེན་པོ་དར་སོང་རེད། བར་དུ་ཅིག་ལ། བར་དུ་ཅིག་ལ་དཔེ་རྒྱ་ཆེན་པོ་དར་སོང་རེད། ཡིན་ནའང་ད་དེའི་སྐབས་ཟིག་གི་ནི་དེ་ནས་ད་རྒྱལ་དབང་ལྔ་པ་ལ་སོགས་པ་དེ་འདྲའི་ཟིག་གི་སྐབས་ཟིག་གི་ཡང་མ་ར་ད་ཉམས་སོང་རེད་བ། ད་སོག་པོའི་ག་རེ་ཞུ། རེད། ཇིང་གུར་རྒྱལ་པོ་ད་དེའི་ཡར་མར་ད་དེའི་སྐབས་རེད། ཨ་ནི་དེ་དགའ་ལྡན་ཕོ་བྲང་ འོ་ད་དེ་ཡར་མར་གྱི་སྐབས་རེད་བ། འོ་དེ་འདྲའི་བྱུང་རེད། ད་ལྟ་ངས་ལབ་ཡ་དེ་རེད། ཇོ་ནང་ལབ་ཡ་དེ་དེ་འདྲའི་ཅིག་རེད་ཟེར། ད་མདོ་ཕྱོགས་ནས་བཀའ་ཐ་མ་གི་གཞུང་རང་གི་དབུ་མ་གཞན་སྟོང་བ་དང་། སྔགས་ཕྱོགས་ནས་དཔལ་དུས་ཀྱི་འཁོར་ལོ་གི་བརྒྱུད་པ་གི་ཨ་ནི་སྦྱོར་དྲུག་གི་ཉམས་ལེན་བྱེད་མཁན། རྫོགས་རིམ་དང་བསྐྱེད་རིམ་རྒྱབ་བྱ་དེ། དེ་ནི་མདོ་སྔགས་ཟུང་འབྲེལ་ལབ་དགོས་རེད་ད། ཨ་ནི་མདོ་སྔགས་ཟུང་འབྲེལ་གི་དབུ་མ་གཞན་སྟོང་གི་སྲོལ་ཕྱེ་མཁན་དེ་ཀུན་མཁྱེན་དོལ་པོ་སངས་རྒྱས་རེད། དེའི་སྟེང་ང་མདོ་ཁ་ཁ་སྔགས་ཁ་ཁ་བྱས་ནས་མ་ཡོང་གི་འདུག་ཨ། བརྒྱུད་པ་འདྲ་བོའི་དབང་དུ་བྱས་ན། དེ་ནས་ཕལ་ཆེར་མདོ་སྔགས་ཟུང་འབྲེལ་གི་དབུ་མ་ཆགས་སོང་ནོ་གི། དེ་ནས་མདོ་སྔགས་ཀྱི་བརྒྱུད་པ་དེ་གཅིག་འདྲེས་འདྲ་བོ་དེ་ཆགས་སོང་འདུག་གཅིག་སུ་འདྲེས་པ། ཆུ་བོ་གཅིག་འདྲེས་ཀྱི་ཚུལ་ལ་བ་དེ་བ། ཆུ་བོ་གཅིག་འདྲེས་ཀྱི་ཚུལ་དུ་ཆགས་སོང་འདུག་ཡིན་ན་བརྒྱུད་པ་ཁ་ཁ་ད་ཡོད་རེད། བཤད་རྒྱུད་དང་ནི་གཅིག་སྒྲུབ་རྒྱུད་ཀྱི་ཁ་ཁ་ཅིག་ཡོད་རེད་བ། ཡིན་ན་འོ་དེ་རེད་ད། དང་པོ་ཇོ་ནང་དེ་རེད་ཟེར། ད་ཇོ་ནང་གི་ཆོས་ག་རེ་རེད་ལབ་ན། ཅིག་བཀའ་དྲིན་ཆེ་ཞུ་ཡིན། དེ་མདོར་བསྡུས་པོ་བྱས་བྱས་ཇོ་ནང་གི་ཆོས་བརྒྱུད་དེ་ག་འདྲ་ཡིན་པ་ཅིག་དེ་ངོ་སྤྲོད་གནང་སོང་། ཨ་ནི་རིན་པོ་ཆེ་དེ་ཞུ་ཡ་ད་ད་ལྟ་རྦད་དེ་ཡོངས་སུ་གྲགས་པའི་ད་དེ་ཆེ་ཤོས་ཅིག་ད་ལྟ་དེ་ཆེ་བོར་བ་ག་ས་རྗེ་བཙུན་ཏཱ་ར་ནཱ་ཐ་ཆེ་བོར་བ་ལ། ལགས་སོ་ལགས་སོ། ཅིག་ཡང་ཆོས་འབྱུང་ཧ་ལས་པ་ཅིག་མཛད་གནང་ཡོད་རེད་བ། དེ་བྱས་རྗེ་བཙུན་ཏཱ་ར་ནཱ་ཐ་དེ་ཇོ་ནང་དང་ག་འདྲས་ཕར་ཚུར་འབྲེལ་བ་ཡོང་གི་རེད། དེ་རེད། སྤྱིར་བཏང་གི་རྗེ་བཙུན་ཏཱ་ར་ནཱ་ཐ་དེ་ཇོ་ནང་ཀུན་དགའ་གྲོལ་མཆོག་ཟེར། ཐོག་མར་ཇི་ལྟར་ཡང་ཁོང་ས་སྐྱ་ད་ཀར་ས་ཀར་ཧ་ཅང་གི་སློབ་གཉེར་མཐར་ཕྱིན་པ་མཁས་གྲུབ་ཆེན་པོ་ཅིག་རེད། ད་ལྟ་ཇོ་ནང་ཁྲི་བརྒྱ་ལབ་ཡ་གསུང་མཁན་ཁོང་རེད། ཇོ་ནང་ཁྲི་བརྒྱ། ཁྲི་བརྒྱ། ཁྲི་བརྒྱ་དང་བརྒྱད་ཡོད་རེད། མི་འདྲ་བ། དེ་གསུང་མཁན་དེ་སྐད་གྲགས་ཆེན་པོ་རེད། ཁྲི་བརྒྱ་ལབ་ན་རོ། ཨོ་དེ་གསུང་མཁན་ཀུན་དགའ་གྲོལ་མཆོག་ལབ་གི། ད་ལྟ་འདི་གསུངས་ར། ག་ས་17་འདི་གཏད་རབས་17་བྱས། དེ་མ་རེད་ལ། མ་རེད། སྔོན་ལ་འདི་གསུངས་ར། ད་ད་ལྟ་ཁྲི་ཐོག་བརྒྱ་ད་དེ་གཏད་རབས་མ་རེད། ངས་17་ལབ་ཡ་དེ་སྦྱོར་དྲུག་གི་ལུགས་སྲོལ་མི་འདྲ་བ། ཨ་ལས། སྦྱོར་དྲུག་གི་ལུགས་སྲོལ་མི་འདྲ་བ་རྒྱ་གར་ནས་མར་ར་བྱུང་། གདམས་ངག་དང་དབང་ལུང་མན་ངག་མི་འདྲ་བ་དེ་དེ་རེད། མི་འདྲ་བ་གི་བརྒྱུད་པ་མི་འདྲ་བ། བརྒྱུད་པ་མི་འདྲ་བ། 17། 17་བྱུང་རེད། བྱུང་རེད་ཟེར། དེའི་17་ཆ་ཚང་དུ་སྐབས་དེ་མ་ཉམས་པ་འདུག་ཨ། དེ་ཇོ་ནང་གི་ཁ་ཐོག་དེ་ད་ལྟ་ཀུན་སྤངས་ཐུགས་རྗེའི་བརྩོན་འགྲུས་ཀྱིས་ཁོང་གི་བླ་མ་ཚང་མ་བསྟེན་ནས། བརྒྱུད་པ་རེ་རེ་གི་བླ་མ་བསྟེན། རེད། བརྒྱུད་པ་རེ་རེ་དབང་ལུང་མན་ངག་ཆ་ཚང་ཞུས། མ་ཆད་པ། དེ་ནས་ཉམས་ལེན་བྱས། རེད། བརྒྱུད་པ་རེ་རེ་གི་མ་སྤྱིར་བཏང་སྦྱོར་དྲུག་གཅིག་པ་རེད། ལགས་སོ་ལགས་སོ། གདམས་པ་ཆེན་པོ་ཁྱད་པར་ཡོད་མ་རེད། ཡིན་ནའང་བརྒྱུད་པ་མི་འདྲ་བ་རེད། གཞི་ལམ་འབྲས་གསུམ་གང་ག་ཆད་པ། དེ་མ་རེད་ལ། དུས་འཁོར་གྱི་དུས་འཁོར་གཅིག་པོ་རེད། དཀྱིལ་འཁོར་གྱི་གསུང་སྐོར་ར། ཀ་ལ་ཙཀྲ། ཀ་ལ་ཙཀྲ། ཀ་ལ་ཙཀྲ་གཅིག་པོ་གི་བརྒྱུད་པ་མི་འདྲ་བ་གསུང་གི་རེད། ད་དུས་འཁོར་གྱི་ཨོ་བརྒྱུད་པ་མི་འདྲ་བ། བརྒྱུད་པ་མི་འདྲ་བ། གཞན་མ་མ་རེད། དུས་འཁོར་གཅིག་པོ་གི་བརྒྱུད་པ་མི་འདྲ་བ་17། 17། 17་བྱུང་འདུག་སྐབས་དེ། བརྒྱུད་པ་མ་འདྲ་བ་གསུང་སྐོར་ར། བརྒྱུད་པ་གཅིག་མ། བརྒྱུད་པ་མ་འདྲ་བ། མ་འདྲ་བ་17། མ་འདྲ་བ། དཔེར་ན་ཅོ་ཅོ་ཟླ་བའི་འོད་ཟེར་གྱི་བརྒྱུད་པ་གཅིག་ལོ་ཙཱ་བ་གཅིག་རེད། ལགས་སོ། རྨ་ལོ་ཙཱ་བའི་བརྒྱུད་པ་གཅིག་རྨ་ལོ་ཙཱ་བ་ཡང་བོད་ཀྱི་ལོ་ཙཱ་བ་གཅིག་རེད། ཨ་ནི་ཇོ་བོ་རྗེ་གི་བརྒྱུད་པ་མཉམ་མེད་ཇོ་བོ་རྗེ་ཡོད་རེད་བ། ང་ཚོ་འདི་འབུམ་ཀ་ར་ཤྲཱི་མཇལ་ན་ལབ་གི་འདུག་བ། ཨོ་ཁོང་གི་བརྒྱུད་པ་གཅིག་ཨ་ནི་རས་ཆུང་རྡོ་རྗེ། འདི་རྗེ་བཙུན་མི་ལ་རས་པ་གི་སློབ་མ་རས་ཆུང་རྡོ་རྗེ་གྲགས་པ་ཡོད་རེད་བ། ཁོང་གི་བརྒྱུད་པ་གཅིག་ཨ་ནི་ད་འདི་བྱས་ནས་ད་རྒ་ལོ་དང་ས་སྐྱ་ལ་སོགས་པ་གི་ས་སྐྱ་པཎྜི་ཏ་ཡོད་རེད་བ། ད་སུ་མ་ར་བརྒྱུད་པ་གཅིག་ད་འདི་བྱས་བརྒྱུད་པ་བ་མི་འདྲ་བ་མི་འདྲ་བ་17་ཡོད་རེད། སྐབས་དེ་དབང་ལུང་མན་ངག་ཆ་ཚང་མ་ཉམས་པ་ཡོད་བ་དེ། དེ་ཆ་ཚང་མ་ད་ཀུན་སྤངས་ཐུགས་རྗེའི་བརྩོན་འགྲུས་རེ་རེ་བྱས་ནས་གསན་རེད། ཞུས་རེད། ཞུས་ནས་ཁོང་གི་ཞུ་བ་ནང་བཞིན་གྱི་ཉམས་ལེན་གྱིས་ཉམས་ལེན་རྒྱུད་དུ་སྐྱེས་སོང་གསུང་བ་རེད། ད་རྣམ་ཐར་ན་རེད་བ། ཉམས་ལེན་ལ་བསྟར་བ་བྱས་ནས་ཟེར། དེ་འདྲའི་བྱས་ནས་མདོར་ན་ག་རེ་ལབ་ཀྱི་ཡོད་རེད། ཀུན་སྤངས་ཐུགས་རྗེའི་བརྩོན་འགྲུས་ལ་ཆ་ཚང་གི་ཆུ་བོ་གཅིག་འདྲེས་ཀྱི་ཚུལ་དུ། འོ་གཅིག་འདྲེས་ཀྱི་ཚུལ་དུ་སྦྱོར་དྲུག་གི་བརྒྱུད་པ་དུས་འཁོར་རེད་བ། ཀ་ལ་ཙཀྲ། དེའི་བརྒྱུད་པ་ཆ་ཚང་བ་མ་ཉམས་པ་ཆུ་བོ་གཅིག་འདྲེས་ཚུལ་དེ་ཀུན་སྤངས་ཐུགས་རྗེའི་བརྩོན་འགྲུས་ཡོད་རེད་ཟེར། དེ་ནས་བརྒྱུད་པ་17་དེ་ཆུ་བོ་གཅིག་འདྲེས་ཀྱི་ཚུལ་དུ་ད་ལྟ་ཇོ་ནང་གི་བརྒྱུད་པ་ལ་ཡོད་རེད་ཟེར། སྦྱོར་དྲུག་དེ། འོ་དེ་མ་བ་དེ་འདྲའི་བྱས་ནས་ཧ་ཅང་གི་དེ་གཞན་ལ་མེད་པ་ལབ་དགོས་རེད་བ། ད་གཞན་ལ་མེད་པ་གི་དཔེ་རྩ་ཆེན་པོ་ཁྱད་དུ་འཕགས་པ་ཅིག་ཇོ་ནང་ལ་ཡོད་རེད་ཟེར། དེ་རེད་ད་སོ། ལས་ད་འདི་དངོས་གནས་ང་རེ་འདི་ན་དུ་མདོ་རྩ་ཆེར་ཕྱིན་སོང་། གང་ཡིན་ཟེར་ན་ཀུན་སྤངས་ ཐུགས་རྗེའི་བརྩོན་འགྲུས་རེད། ཐུགས་རྗེའི་བརྩོན་འགྲུས་ཀྱིས་འདི་གའི་ཆོས་ད་17་གྱི་འདི་གའི་གདམས་ངག་ལུང་ཆ་ཚང་གང་ག་ཞུས། འདི་ག་སོ་སོའི་ཉམས་ལེན་ན་འདི་ནང་གི་སྙིང་པོ་འདི་གའི་ཚུར་ད་དེ་རེད། 17་དེ་གཅིག་པ་གི་ཡིན་པ་ཚང་མ་སྦྱོར་དྲུག་རེད། སྦྱོར་བ་ཡན་ལག་དྲུག་ལབ་ན་ང་ཚོ་འདི་སྔགས་ལ་རྫོགས་རིམ་བསྐྱེད་རིམ་གཉིས་ཡོད་རེད་བ། རྫོགས་རིམ་བསྐྱེད་རིམ། དེ་ནང་གི་རྫོགས་རིམ་དེ། རྫོགས་རིམ་དེ། སྦྱོར་བ་ཡན་ལག་དྲུག་རེད། སྦྱོར་བ་ཡན་ལག་དྲུག་ཡན་ལག་དྲུག་དྲུག་ཡོད་རེད་བ། དྲུག་ནོ་ཟེར། ཡན་ལག་དྲུག་ནང་གི་ཡ་གྱལ་གཅིག་མ་རེད། དེ་ཆ་ཚང་རེད། ཆ་ཚང་ཆ་ཚང་དེ་རེད། ཨ་ནི་བསྐྱེད་རིམ་དེ་དུས་འཁོར་སྒོམ་ཡ་དེ་རེད་བ། དུས་ཀྱི་འཁོར་ལོ་ག་ལ་ཡོད་དེ་འཁོར་བ་བསྐྱེད་རིམ་རེད་བ། འོ་དེའི་བསྐྱེད་རིམ་གྱི་སྟེང་ལ་རྫོགས་རིམ་སྒོམ་ནས་རྡོ་རྗེ་འཆང་གི་གོ་འཕང་ཐོབ་དགོས་རེད། གོ་དགོས་རེད་བ། དེ་ལམ་ངོ་མ་དེ་རྫོགས་རིམ་རེད་བ། ཐོབ་བྱེད་ཀྱི་ལམ་ངོ་མ་དེ། དེ་རྫོགས་རིམ་སྦྱོར་བ་ཡན་ལག་དྲུག་དེ་བརྒྱུད་པ་མི་འདྲ་བ་17བྱུང་རེད་ད། རྫོགས་རིམ་སྦྱོར་བ་ཡན་ལག་གཅིག་པ་རེད་བ། ངོ་བོ་གཅིག་པ་ཡིན་པ་ལ། ཨ་ནི་བླ་མ་རེ་རེ་གི་རྒྱ་གར་ནས་མར་ལོ་ཙཱ་བ་དང་དེ་སོགས་པཎྜི་ཏ་སོགས་མི་འདྲ་བ་བརྒྱུད་པ་བྱུང་ནས། ཨ་ནི་དེ་རེ་ཁྱད་པར་ཡོད་རེད་བ། ད་ལོ་ཙཱ་བ་རེ་རེ་དང་ཨ་ནི་ཅིག་བླ་མ་མན་ངག་རེ་རེ་ཁྱད་པར་དེ་རེ་ཡོད་རེད་བ། ཁྱད་པར་ཆེན་པོ་མེད་ཡ་རེད། རྩ་བ་གཅིག་པ་རེད་བ། དེ་འདྲའི་ཟིག་གི་བཅུད་ལྡན་དེ་ཀུན་སྤངས་ཐུགས་རྗེའི་ཟུང་འཇུག་གསན་ནས། ད་མི་འདྲ་བ་དེ་རེ་དེ་རེ་དཔེར་ན་ར་ལུགས་ཟེར། ར་ལོ་ཙཱ་བ་ལུགས་དེ་སུ་མི་འདྲ་བ་ཡོད་བ། ཨ་ནི་འབྲོག་དཀར་ཟེར་ད་ལྟ་འདི་རྒ་ལོ་གི་ལུགས་དེ་རེ་མི་འདྲ་བ། ས་སྐྱ་གི་པཎྜི་ཏ་གི་ལུགས་དེ་རེ་མི་འདྲ་བ་དེ་ལོགས་མ་ར། ཐུགས་དམ་གྱི་ཚུལ་དུ་བཞག་དེ་ཉམས་ལེན་གཅིག་ཡོད་རེད། ང་ཚོས་ད་ག་སྦྱོར་དྲུག་སྦྱོར་དྲུག་ཆ་ཚང་ཉམས་ལེན་ལོ་3་13་གི་ནང་འགྲོ་དགོས་རེད་བ། དེའི་སྐབས་བ་དེ་ཕྱི་ཁོག་གཅིག་པ་ཡིན་པ་གྱིས། དེ་རེ་དེ་རེ་མི་འདྲ་བ་དེ་འཕྲུལ་འཁོར་ལ་སོགས་པ་དེ་ང་ཚོ་ཡོ་ག་ཡོད་རེད་བ། ཡོ་གའི་སྐོར་ར་དེ་རེ་མི་འདྲ་བ་ཡོད་རེད། རྩ་རླུང་གི་སྐོར་ར་དེ་རེ་མི་འདྲ་བ། དེ་ཚོ་ཚང་མ་སྐོར་ར་ཟུར་གྱི་ཉམས་ལེན་གཅིག་ཡོད་རེད། མི་འདྲ་བ་དེ་རེ་དེ་རེ་བ་དེ། དེ་ཚོ་རྫོགས་ཆེན་རེད་བ། ཡང་མ་རྫོགས་པ་ཆེན་ཨ་ཏི་ཡོ་ག་ཨ་ནུ་ཡོ་ག་ཅག་རྫོགས་ཆེན་རེད། ད་ལྟ་འདི་སྦྱོར་དྲུག་ལབ་ཀྱི་ཡོད་རེད་བ། དུས་འཁོར་གྱི་ཀ་ལ་ཅག་ཁྲ་གི་སྦྱོར་དྲུག་འོ་དེ་ད་ལྟ་མི་ཉམས་པ་དག་གི་བར་དེ་ཉམས་ལེན་ཇི་བཞིན་པ། ཨ་ནི་ལོ་3་13་གི་ནང་ཨ་ནི་སྒོམ་སྒྲུབ་ཇི་བཞིན་པ། དེ་བླ་མ་གི་དབང་བསྐུར་རྒྱུད་བཤད་མན་ངག་གནང་ནས་ཉམས་ལེན་གྱི་རིམ་པ་དེ་ད་ལྟ་མ་ཉམས་པ་ཡོད་རེད། མ་ཉམས་པ་ད་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དུས་འཁོར་གྱི་རྒྱུད་གསུངས་པ་ནས་བཟུང་སྟེ་ད་ལྟ་ཤམྦྷ་ལ། ཤམྦྷ་ལ་ནས་གྲུབ་ཆེན་ཏི་ཤྲཱི་ཆེན་པོ་གིས་རྒྱ་གར་ས་ར་གདན་དྲངས་རེད། དེ་ནས་བཟུང་སྟེ་བོད་ད་ཨ་ནི་ད་ལྟ་ལ་བ་དེ་ཁྱེད་ཆོས་དར་ཡོད་ཟེར་དང་འབྲོག་ལོ་ཙཱ་དང་ར་ལོ་ཙཱ་ལ་སོགས་པ་གི་མང་པོ་གི་བརྒྱུད་རེད་བ། འོ་དེ་ཆ་ག་ཆུ་བོ་གཅིག་འདྲེས་གི་ཟེར་ཏེ་ཟེར་ཉམས་ལེན་བྱེད་ཡག་གི་བརྒྱུད་པ་དེ་ད་ལྟ་ཡང་མ་ཉམས་པ་ཡོད་རེད་ཟེར། ད་ལྟ་ཡང་བླ་མ་ནས་བླ་མ་གི་བར་བུམ་པ་གང་བྱོ་གི་ཚུལ་དུ་ལ་བ། བུམ་པ་གི་ནང་ང་ཆུ་བུམ་པའི་ནང་ང་བླུག་ག་ནང་བཞིན་རེད་ས། ཁ་ས་མེ་ག་རྒྱ་མཚོ་ད་གཅིག་གསུང་ཡག་བརྗོད་ར། ཤམྦྷ་ལ་མ་གཅིག་ཨ་ལས་མེ་མཐའ་རྒྱ་མཚོ་རེད་ལ་ལ་རེད་རེད་རེད། 1000་27ཡིན་པའི་ལོ། ལོ་ལོ། ལོ་དེ་མེ་ག་རྒྱ་མཚོ་དེ། ཅིག་མེ་མཁའ་རྒྱ་མཚོ་མ་རེད། 1027དེ་ང་ཚོའི་རབ་བྱུང་གི་འགོ་རེད། རབ་བྱུང་གི་བྱུང་སྟངས་དེ། རབ་བྱུང་གི་1027གི་ལོ་བོད་ལ་དུས་ཀྱི་འཁོར་ལོ་གི་རྒྱུད་འགྱུར་བ་དང་ཀྱི་ཅོ་ཟླ་བའི་འོད་ཟེར་གི། ད་ལྟ་དུས་འཁོར་གྱི་རྒྱུད་ཐོག་མ་འགྱུར་མཁན་དེ་ཀྱི་ཅོ་ཟླ་བའི་འོད་ཟེར་ལབ་གི། ལོ་ཙཱ་བ། ལོ་ཙཱ་བ་ཟླ་བའི་འོད་ཟེར་བྲིས་བ། ཁོང་གི་དུས་ཀྱི་འཁོར་ལོ་གི་ད་རྒྱུད་དེ་གསར་རྒྱུད་མ་རེད། ད་འགྲེལ་བ་དང་ད་རྒྱུད་ལ་སོགས་པ་ཟེར་ར་འགྲེལ་ག་ལ་བ་ད་བསྒྱུར་ནས། ཨ་ནི་དེ་ནས་བཟུང་སྟེ་རབ་བྱུང་གི་འགོ་དེ་ཚུགས་འདུག་བ། འོ་དེ་རེད། ད་1027གི་ལོ་རེད། 27བྱས་དེ་ན་དེ་བྱས་ནས། ད་མེ་མཁའ་རྒྱ་མཚོ་ལ་བ་ཟེར་དེ། 303རེད་ཤག 303བྱས་ཏེ་མེ་མཁའ་རྒྱ་མཚོ་ཟེར་དེ་མེ། རེད་དེ་རེད། མེ་མཁའ་རྒྱ་མཚོ་ཟེར་དེ་མ་རེད། ང་ཚོ་འདི་ཆོས་རྒྱལ་དང་རིགས་ལྡན་མ་ར་རིམ་གྱིས་བྱུང་རིམ་ཅིག་ཡོད་རེད། ལོ་རེད། དེའི་མེ་མཐའ་རྒྱ་མཚོ་ཟེར་ཡ་དེ་ཆོས་རྒྱལ་གཉིས་ཀྱི་འདི་རེད། ལོ་ཚིགས་ཅིག་ཟེར་གི་ཡོད་རེད་བ། སྤྱིར་བཏང་ལོ་བརྒྱ་བརྒྱ་བརྒྱ་རེད། ཤམྦྷ་ལའི་ཆོས་རྒྱལ་རིགས་ལྡན་ཡོད་རེད་བ། རིགས་ལྡན་འདི་ཁྲི་འཁོར་ཡག་གི་ཁྲི། ད་ལོ་དང་པོ་ནས་ལོ་100གི་བར་དེ་ཁྲི་འཛིན་གི་ཡོད་རེད། ཁྲི་འཛིན་རེད། དེ་ནས་ཁྲི་ཟུར་རེད་ད། ཆོས་རྒྱལ་རིགས་ལྡན་ཡོད་རེད་བ། དེ་ནས་ཡིན་ནའང་རྒྱ་སྐད་དང་ག་རེ་རྒྱ་སྐད་རེད་ཅིག་གི་ནས་ལོ་100ད་ཅིག་བཟུང་རེད། ད་ཅིག་གཉིས་བསྡོམས་ན་ད་ལྟ་མེ་མཁའ་རྒྱ་མཚོ་ཟེར་གྱི་དེ་དེ་གཉིས་ཀྱི་ཐེ་བ་བཟུང་བཞག་རེད། རྡོག་རྡོག་དེ་རེད་ད། འོ་དེ་བྱས་ནས་ཡང་རྩི་གྲངས་དེ་ཟུར་དགོས་གོ་རེད་བ། བརྒྱ་བརྒྱ་བརྒྱ། འོ་རྒྱལ་བ་བདེ་སྟངས་དེ་བདེ་སྟངས་དེ་ད་ལྟ་རིགས་ལྡན་བརྒྱ་བརྒྱ་ཡིན་པ་ལ་དེའི་བར་ལ། ཡང་ལོ་ཐེ་བ་དང་འགྲོ་བཞག་རེད་བ། དེ་གི་མེ་མཐའ་རྒྱ་མཚོ་ཟེར་ཟེར་དགོས་གོ་རེད་མ་གཏོགས་འཁྲིག་འགྲོ་གི་རེད་བ། ལོ་ཚིགས་འཁྲིག་འགྲོ་གི། འོ་དེ་ད་དེ་ད་ལྟ་བགོ་དགོས་གི་ཡོད་རེད། དེ་འདི་རིགས་ལྡན་གཉིས་ལ་བགོ་དགོས་རེད་བ། དེ་བགོས་ནས་དེ་ནས་གཞི་ནས་ཡང་ཡར་རྩི་དགོས་རེད་མ་གཏོགས་རིགས་ལྡན་ཚང་མ་ལ་བརྒྱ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 ་བརྩིས་སོང་ན་ལོ་ཕལ་ཆེར་མང་པོ་ཟིག་ཐེ་བ་ཤོར་འགྲོ་གི་རེད། ད་ལྷག་འགྲོ་གི་རེད་བ། དེ་རེད། ད་དེ་རེད། ད་ང་ཚོའི་རབ་བྱུང་དེ་དེ་ནས་འགོ་བཙུགས། རབ་བྱུང་དེ་ད་ལྟ་རེད། རབ་བྱུང་ཚིག་ཡ་དེ་གཅིག་པ་རེད། 27གི་ལོ་རབ་བྱུང་འགོ་ཚུགས་རེད། དུས་འཁོར་གྱི་རྒྱུད་ད་དེའི་ལོ་འགྱུར་རེད། ད་ང་ཚོ་ད་ལྟ་རབ་བྱུང་17ཟེར་དེ་ནས་བྱས་བརྩི་བ་རེད། དེ་རེད། རབ་བྱུང་ཐོག་མ་བོད་ལ་དེ་གི་ཚིག་རེད་བ་ལ། དེ་རེད། དེ་རེད། ཐུགས་སུན་ཡ་འདི་རེད། ངས་བས་དེ་ ལོ་ལ་རེད་རེད། དྲི་བ་བས་དེ་མེད་སྐྱོར་དེ་ད་ད་ལྟ་ང་ཚོའི་ད་ལྟ་དྲི་བ་དེ་ང་བས་རང་ལན་ཐེབས་མ་སོང་ད་ལྟ། དེ་རྗེ་བཙུན་ཏཱ་ར་ནཱ་ཐ་ ཨ་ལེ་ཧོ་དེ་དགོངས་དག་དགོངས་དག་ངས་དེ་ད་ད་དེ་དེ་གཉིས་བར་ང་ཚ་འདི་བཞེས་འགྲོ་གི་འདུག་དེ་རེད། ད་ཏཱ་ར་ནཱ་ཐ་རྡོག་རྡོག་དེ་རེད། ཏཱ་ར་ནཱ་ཐ་དེ་ཇོ་ནང་ཀུན་དགའ་གྲོལ་མཆོག་གི་སྤྲུལ་སྐུ་རེད། ཇོ་ནང་ཀུན་དགའ་གྲོལ་མཆོག་ལ་ཡ་དེའི་སྤྲུལ་སྐུ་དེ་སི་ར་ལེན་ནི་དེ་ཏཱ་ར་ནཱ་ཐ་རེད། ཨ་ནི་ཏཱ་ར་ནཱ་ཐ་མདོར་ན་ཇོ་ནང་གི་སྤྲུལ་སྐུ་ཐོག་མ་ཕལ་ཆེར་དབུས་གཙང་གི་ཆགས་ཡོད་རེད་ད། ཨ་མདོ་ན་སྤྲུལ་སྐུ་ཡོད་རེད་མ་གཏོགས་ར་སྤྲུལ་སྐུ་སྐུ་རྒྱུད་དང་པོ་དེ་ཇོ་ནང་གི་ཏཱ་ར་ནཱ་ཐ་ཆགས་ཡོད་རེད། ཀུན་དགའ་གྲོལ་མཆོག་སྤྲུལ་སྐུ་རེད་བ། ཀུན་དགའ་གྲོལ་མཆོག་སྤྲུལ་སྐུ་བྱས་ནས་དེ་ནས་ཇོ་ནང་གི་གདན་ས་ཆོས་ལུང་བྱང་རྩེ་ཟེར། སྔོན་མ་ཆོས་ལུང་བྱང་རྩེ་དེ་གཉའ་དགོན་པ་གི་གདན་ས་རེད། ཇོ་ནང་གི་བླ་མ་ཆེན་པོ་ཡབ་སྲས་14་གི་ནང་གི་གཅིག་རེད་བ། དེ་ལ་སི་ར་ཁྲི་ཁ་བཀོད། འདི་གི་དེ་ཡོད་རེད། ཇོ་ནང་རེད་ད་རུང་། ཁྲི་ཁ་བཀོད། ཨ་ནི་སི་ར་འོང་ནས་དེ་ནས་ཇོ་ནང་དང་ནི་ད་ཕ་སི་ར་ཚང་མ་ཁོང་གི་བདག་སྐྱོང་གནང་གི་ཡོད་རེད། ཏཱ་ར་ནཱ་ཐས་ཇོ་ནང་གི་དགོན་པ་ཚང་མ་མ་ཉམས་གསོ་བྱས། ཨ་ནི་སྤྱིར་བཏང་ཏཱ་ར་ནཱ་ཐ་ད་མདོ་སྔགས་གཉིས་སུ་ཐུག་ཡ་མ་ད་གྲུབ་པའི་གོ་འཕང་ཉོ་ནི་ཁོ་རང་ག་ལབ་དགོས་རེད། ད་སྐུ་གོང་མ་དེ་སོགས་པའི་པཎྜི་ཏ་མང་པོ་གི་རྒྱ་གར་སྐྱེས་བླངས་དེ་སོགས་རང་རྣམ་ནང་ཡོད་རེད། ཁོ་རང་གསང་རྣམ་དེ་འདྲ་ཡོད་རེད་བ། དེའི་ནང་གསུངས་པ་རེད། ཐོག་མ་ནས་ཁོ་རང་སྐྱེས་པ་ནས་ཤེས་པ་ཅིག་རེད་འདུག་ཨ་ཁོང་། ཡིན་ནའང་ད་སློབ་གཉེར་གྱི་རིམ་པ་བྱེད་ཡ་དེའང་ཧ་ཅང་གི་དཔེ་མདོ་སྔགས་གཉིས་བླ་མ་དཔེ་མང་པོ་བསྟེན་ནས་མདོ་སྔགས་གཉིས་ཆ་བྱས་ནས། ཨ་ནི་ཁོང་གིས་དེ་འདྲ་ཅིག་གསུངས་ཡོད་རེད། བོད་གངས་ལྗོངས་ལ་སྔགས་ཀྱི་སྐོར་ནས་སྔར་བོད་ད་མེད་ཡ་གི་བློ་སྐྱེད་500་བྱུང་སོང་ཟེར། ཧ་ཅང་གི་སྔགས་དཔེ་མཁས་ཆེན་པོ་རེད། སྔགས་ཀྱི་བརྒྱུད་པ་དེ་ཕལ་ཆེར་ཏཱ་ར་ནཱ་ཐ་གཏུག་གི་མེད་ཡ་ཅིག་ས་སྐྱ་དགེ་ལུགས་རྙིང་མ་ཚང་མ་གི་གཏུག་གི་ཡོད་རེད། ཏཱ་ར་ནཱ་ཐ་དབང་ལུང་མ། དཔེར་ན་རིམ་བྱུང་། རིམ་བྱུང་རྒྱལ་རྩེ་ལ་ར་ཅིག་འདུག་ཨ། རིམ་བྱུང་རྒྱལ་རྩེ་དེ་ཏཱ་ར་ནཱ་ཐ་གི་རེད། དེ་ཕར་འབྲེལ་བ་དེ་ཨ་ནི་པཎ་ཆེན་དང་ཨ་ནི་ཁ་ཁ་རྗེ་བཙུན་གི་སྐུ་ཕྲེང་གཅིག་གི་འོ་དེ་སྐུ་འདས་ཀྱི་ཡོད་རེད་བ། འབྲེལ་བ་ཡོད་རེད་མ་གཏོགས་རྩ་བ་དེ་འདི་རེད། ཏཱ་ར་ནཱ་ཐ་རེད། རིམ་བྱུང་རྒྱལ་རྩེ་ཟེར། དེ་ནས་མི་ཁྲ་གར་ཟེར། བདེ་མཆོག་རབ་འབྱམས། གཤིན་རྗེ་རབ་འབྱམས་ཟེར། ད་དཔེ་སྔགས་ཀྱི་སྐོར་ཧ་ཅང་དབང་ལུང་མན་ངག་མང་པོ་ཅིག་ཡོད་རེད། དེ་ཆ་ག་དགེ་ལུགས་པ་ཡིན་ན་ཁོང་ཚོ་རྒྱབ་རྒྱག་ཅིག་འདུག་ཕལ་ཆེར་ཟེར་ཡོང་གི་འདུག་ཨ་ནི་རྙིང་མ་གི་ནང་ན་སྒྱུ་འཕྲུལ་སྐོར་མང་པོ་ཡོད་རེད། ད་ས་སྐྱ་ཡིན་ན་དེ་འདྲ་ཡོད་རེད་ར། ད་མདོར་ན་དེ་རེད། གང་ལྟར་ཀྱང་གི་ཏཱ་ར་ནཱ་ཐ་སྐད་གྲགས་ཆེ་ཡ་དེ་མདོ་སྔགས་གཉིས་ཀྱི་ནང་གི་སྔགས་ཀྱི་སྐོར་ཧ་ཅང་བཀའ་དྲིན་ཆེན་པོ་རེད། ད་བོ་ད་དབང་ལུང་མན་ངག་མི་ཉམས་འགྲོ་གི་མང་པོ་སླར་གསོ་བྱས་བཞག་རེད་བ། སླར་གསོ་བྱས་ནས་ཁོང་རང་གི་དཔེ་ཕྱོགས་སྒྲིག་བྱས་ནས་ད་འདི་གི་དཔེ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ཧ་ཅང་དེ་གི་ད་བྱ་དང་མདོ་སྔགས་གཉིས་ཆ་ཡོངས་སུ་རྫོགས་པ་མཁས་ཡ་ཆེན་པོ་རེད། ཡིན་ནའང་དེའི་ནང་གི་ཨ་ནི་སྔགས་མཁས་ཡ་ཆེན་པོ་ཡིན་པ་ཅིག་ད་ནི་སྒྲ་ཡང་མཁས་པ། སྒྲ་ག་ལ་བ་དེ་སོགས་ཁོང་གི་ད་སྒྲ་རིག་ཆེན་པོ་འདུག་སྒྲ་གི་སྐོར་ད་ལོ་རྒྱུས་ཀྱི་སྐོར་ཡང་ད་དཔེ་ཆོས་འབྱུང་ད་རྒྱ་གར་ཆོས་འབྱུང་ལ་སོགས་པ། ཨ་ནི་ཅིག་ཆོས་འབྱུང་གི་སྐོར། འཇིགས་བྱེད་ཆོས་འབྱུང་ལ་སོགས་པ། ད་ཆོས་འབྱུང་གི་སྐོར་ར་དཔེ་སྔོན་མེད་པ་ལེགས་བཤད་མང་པོ་ཡོད་རེད། འོ་ད་དེ་འདྲ་བྱས་ནས་ཅིག་ཚང་མ་ལ་ཏཱ་ར་ནཱ་ཐ་ལབ་ན་ཕལ་ཆེར་རྒྱ་བོད་སོག་གསུམ་སོགས་མ་ལོག་ན་དབྱིན་ཇི་ད་ཚང་མ་གི་ཤེས་གི་འདུག་ཏཱ་ར་ནཱ་ཐ་ལབ་ན་ཧིན་དི་གི་ནང་ན་བསྒྱུར་འདུག་ཨ། ཁོང་གི་ཆོས་འབྱུང་དེ། འོ་དེའི་ཆ་ནས་ཕལ་ཆེར་གི་ཤེས་གི་རེད། ད་ཇོ་ནང་གི་བྱས་ན་ཨ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་རྗེས་འཛིན་པ་རེད་བ། རྗེས་འཛིན་པ་རེད། ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་རྗེས་ཀྱི་ཀུན་ཏཱ་ར་ནཱ་ཐ་དེ་1500་ཅིག་ག་ཚོད་བདུན་ཅུ་ན་ཅིག་གི་ལོ་ཁོང་འཁྲུངས་རེད་འདུག་ཨ། ཀུན་མཁྱེན་གྱི་རྗེས་ཀྱི་སློབ་མ་རེད་བ། ད་མར་བརྒྱུད་པ་དེ་ཚོ་ཀུན་མཁྱེན་བརྒྱུད་པ་དེ་རེད། ད་ཁོང་རིགས་ཕེབས་ནི་གི་ཡང་ཇོ་ནང་གི་བསྟན་པ་ཧ་ཅང་གི་ཡར་ཉམས་གསོ་ཆེན་པོ་བྱས་ཡོད་རེད། དཔེ་ཤོ་བྱུང་ཡོད་རེད། ཆེན་པོ་ཆེན་པོ་རེད། དེ་ཆེ་ཆེ་ལོ་ལ་སིན། ད་ཁོང་རིས་མེད་ཡང་རེད། སྐབས་དེ་ཁོང་གི་སློབ་གཉེར་ཡང་རིས་མེད་དང་གནང་ཡོད་རེད། ཨ་ནི་གསུང་རྩོམ་དང་རིས་མེད་རེད། དངོས་གནས་བྱས་ན། ཡིན་ན་ཡང་རིས་ཟིན་ན་ཡང་ཁོ་རང་གཞན་སྟོང་གི་ལྟ་བ་འཛིན་མཁན་ཡང་ཧ་ལས་པ་རེད། ད་གཞན་སྟོང་གི་སྐབས་ལ་ཡང་དགག་བཞག་མང་པོ་བྱེད་ཀྱི་རེད་ར། བརྟན་པོ་བྱས་བྱས། ཨོ་བརྟན་པོ་བྱས་རེད། ད་ག་འདི་རེད། དེ་ང་ད་ལྟ་དེ་བྱས་ཙང་ད་ཞུ་གི་ཞུ་གི་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་དེ་བྱས་བྱས། འདི་བཀའ་འདྲི་ཞུ་དགོས་བསམ་བྱུང་། ད་ལྟ་ཇོ་མོ་ནང་མ་ཡི་གེ་འདི་བརྗོད་པ་ག་ས། མཆོད་རྟེན་ཆེན་པོ་མཐོང་གྲོལ། མཐོང་གྲོལ། སྐུ་འབུམ་མཐོང་གྲོལ་ཆེན་མོ་ཟེར། མཐོང་གྲོལ་ཆེན་མོ་འདི། འོ་འདི་ད་དམིགས་བསལ་ར་ཅིག་ག་རེ་ཡོད་རེད། རིན་པོ་ཆེ་འདི་ཅིག་གནང་རོགས་གནང་། ད་དེ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་བཞེངས་རེད། ཀུན་མཁྱེན་དོལ། བཞེངས་མཁན་དེ་ཀུན་མཁྱེན་དོལ་པོ་སངས་རྒྱས་རེད། ད་ལྟ་དབུ་མ་གཞན་སྟོང་གི་སྲོལ་འབྱེད་པ་པོ་ཁོང་གིས་བཞེངས་རེད་བ། ཨ་ནི་ཁོང་གིས་བཞེངས་ནས་སྐབས་བ་ད་ང་ཚོའི་སྤྱིར་བཏང་གི་རྣམ་ཐར་དང་ཁོང་གིས་བཞེངས་ཡུལ་མཆོད་རྟེན་གྱི་དཀར་ཆག་དང་ལོ་རྒྱུས་ཡོད་རེད། དེ་ཚོའི་ནང་ང་བལྟས་ན་ད་ཅིག་ཁོང་གི་རབ་གནས་ཀྱི་སྐབས་ཡིན་ན་རེད། བཞེངས་པའི་སྐབས་ཡིན་ན་རེད། མདོར་ན་ཅིག་གཟིམ་ཁྲི་དང་གྲུབ་རྟགས་དང་དེ་ནས་མང་པོ་བསྟན་འདུག་ ཨ་ནི་དཔེར་བཞག་ན་རབ་གནས་གངས་དཀར་པདྨ་འབྱུང་གནས་ལ་སོགས་པ་ཕེབས་ནས་ཨ་ནི་རབ་གནས་བྱེད་ཡ་འདྲ་བོ། ཨ་ནི་རྒྱ་གར་གྲུབ་ཆེན་མང་པོ་ཕེབས་ནས་རབ་གནས་བྱེད་ཡ་འདྲ་བོ་ར་ཁོང་རང་གི་དེ་འདྲ་གསུངས་ཤག་ཨ་ནི་ད་ལྟ་དཔེར་བཞག་ན་ཨ་ནི་དང་པོ་བཞེངས་པའི་སྐབས་བ་ཡང་ཅིག་ལྷ་དང་ཀླུ་ལ་སོགས་པ་གི་ཡང་ཅིག་བཞེངས་རོགས་བྱེད་ཡ་འདྲ་བོ། ད་ས་གཏེར་དང་རྡོ་གཏེར་དང་དེ་སོགས་པའི་རང་ང་ད་ག་ཟེ་ཆུ་མེད་ན་ཆུ་ཐོན། ད་དེ་ངས་ས་མྱིང་ཞིག་ར་དྲན་གི་མིན་ན་ཕུ་ཆུ་ནར་གྱིས་ཐོན་ཟེར་འདྲ་བོ། ད་ལྟ་ལུང་བ་ཞིག་ག་སྐམ་པོ་ཡོད་ས་རེད་བ། ཡིན་ན་ཡང་ཁོང་རང་གི་ཆུ་མ་རག་དེ་བ་ར་ད་འདམ་སྐོར་བ། འདམ་ཟེར་ཆུ་མ་རག་དེ་ནི་ཁོང་རང་སོང་ངས་འདི་ག་འདུམ་ཟིག་འདྲ་དེ་གི་དེ་ན་ཆུ་ཁ་ཤས་ཐོན་ཡོང་འདུག་འོ་དེ་འདྲའི་གི་ད་ནི་ཀླུ་མོ་ཟིག་གི་གསེར་ཕུལ་ཡོད་རེད། ཀླུ་མོའི་ཀླུ་མོ་ཀླུ་ཡོད་རེད་བ། ཀླུ་མོ་ཅིག་གི། ཨོ་ཀླུ་མོ་ཅིག་གི་ནི་གསེར་སྐྱོགས་གང་ཕུལ་འདུག་ང་ཚོ་སྐྱོགས་ལབ་ཡ་ཅིག་ཡོད་རེད་བ། ཆུ་བྱེད་ཡ་གི་སྐྱོགས། ཨོ་སྐྱོགས་གང་ཕུལ་ཡོད་རེད། ཨ་ནི་ཀླུ་མོ་མགོ་དཀར་པོ་ཟེར་ཡ་ཅིག་གི་ཡང་རིན་པོ་ཆེ་འདྲ་མི་འདྲ། ད་དེ་ནས་ཅིག་ནས་ཅིག་ཁོང་རང་གི་གྲུབ་རྟགས་ལ་འགྲོ་བ་རེད་བ། ད་དེ་ནས་ཁོང་རང་གི་ཤིང་བཟོ་ཞིག་འདུག་ཨ། ཁོང་གི་ཤིང་བཟོ་ག་དེ། ཤིང་བཟོ། ཤིང་བཟོ། རྡོ་བཟོ། ཤིང་བཟོ་ཡོད་རེད་བ། ཁོང་རང་གི་ཁོ་རང་རང་བརྒྱད། ཁོང་རང་སྤྲུལ་པ་བྱས་ནས་རེད་བ། ཁོ་རང་རང་བརྒྱད་སྤྲུལ་ནས་ནི་ཁོང་རང་གི་ཤིང་བཟོ་བྱས་འདུག་ཨོ་སྐུ་ལུས་བརྒྱད་ད་སྤྲུལ་ནས་རེད་བ། བཀོད་པ་འོ་དེ་འདྲ་བྱས་ནས་ད་མདོར་ན་ཅིག་རྫུ་འཕྲུལ་གྱི་བཞེངས་པ་འདྲ་བོ་ཅིག་གསུངས་ཡོད་རེད། ད་འོ་ཅིག་བཞེངས་ཡིན་ད་བྱིན་རླབས་ནུས་པ་ཆེན་པོ་ཡོད་པ་རེད། འོ་དེ་འདྲའི་རིགས་ཀྱི་ཅིག་ཁོང་མཐོང་གྲོལ་ཆེན་མོ་དེ་ཧ་ཅང་གི་བྱིན་རླབས་ཆེན་པོ། བྱིན་རླབས་ཀྱི་ཚན་ཁ་ཡོད་པ་ཅིག་བྱས། ཨ་ནི་ཅིག་མ་འོངས་པ་ཡིན་ན་ད་སྤྱིར་བཏང་གི་སངས་རྒྱས་ཀྱི་བསྟན་པ་སྤྱི་བྱེ་བྲག་ཏུ་ནི་ཡུལ་ཁམས་མ་དང་རྣམ་སྨིན་འཁྲུལ་གསུམ་མེད་པ་ད་དེ་སོགས་ཀྱི་ཕན་ཡོན་གྱི་ནང་ལ་ཧ་ཅང་གསུངས་ཡོད་རེད། ད་ག་ནང་བཞིན་ཇོ་ནང་གི་བསྟན་པ་དར་བ་ལ་ཡང་ཨ་ནི་འདི་རག་ལས་ཀྱི་ཡོད་ཟེར། འདི་ཡར་ཡག་པོ་དེ་རྒྱས་ཡོང་ན་ཇོ་ནང་གི་བསྟན་པ་རྒྱས་འགྲོ་གི་རེད་ཟེར། འདི་ཉམས་སོང་ན་ཇོ་ནང་གི་བསྟན་པ་ཉམས་འགྲོ་གི་རེད་ཟེར་འདྲ་བོ། དེ་འདྲ་བོ་འདྲ་བོ་བྱུང་ཡོད་རེད་ད། ད་ལྟ་ཡང་ཉམས་གསོ་བྱས། ད་ལྟ་ཉམས་གསོ་བྱས་འདུག་ད་གཞུང་གི་ཉམས་གསོ་བྱས་རེད། གཞུང་གི་ཉམས་གསོ་བྱས་རེད། ད་ལྟ་ཡག་པོ་ཆགས་ཤག་གཞུང་གི་དཔེ་ཡག་པོ་ཉམས་གསོ་བྱས་འདུག་བ་དེ་རེད། དེ་ནས་ཁོང་རང་གི་ཚིག་གཅིག་ཡོད་རེད། རི་རབ་བརྩེགས་པའི་རྒྱ་མཚོ་རྡོལ་ལབ་ཡ་ཅིག་རི་རབ། རི་རབ་ཡོད་རེད། བརྩེགས་པའི། རི་རབ་བརྩེགས་པའི་རྒྱ་མཚོ་རྡོལ། རྡོལ་ཟེར། ག་རེ་ལབ་ན་ད་ཚིག་ཁོ་རང་བྱས་ན་ད་ཡ་ར་རི་རབ་བརྩེགས་ནས་རྒྱ་མཚོ་རྡོལ་སོང་བ་རེད་ཟེར་ཅིག་ཡོད་རེད་བ། དེ་ག་རེ་ལབ་ན་གཙོ་བོ་གི་ཚིག་གི་དོན་དེ། ཁོང་གི་མཆོད་རྟེན་བཞེངས་པའི་ཕན་ཡོན་གྱི་ཁོང་གི་དབུ་མ་གཞན་སྟོང་གི་ལྟ་བ་ཐུན་མོང་མ་ཡིན་པ་དེ་ད་གློ་བུར་ལབ་དགོས་ར་རྟོགས་སོང་ཟེར་འདྲ་བོ། དེ་ནས་བཟུང་སྟེ་ཁོང་གི་མཛད་པ་དང་འཕྲིན་ལས་ཡང་རྒྱ་མཚོ་རྡོལ་རྡོལ་བྱས་སོང་ཟེར། འོ་དེ་འདྲའི་ཅིག་གི་དོན་ཅིག་གསུངས་ཡོད་རེད། རི་རབ་བརྩེགས་པའི་རྒྱ་མཚོ་རྡོལ་ཟེར། ད་རི་རབ་ལབ་ན་མཆོད་རྟེན་རེད་བ། འོ་དེ་བརྩིགས་ནས་ད་ཕ་ར་ཚིག་ནག་ཕབ་ན་མཆོད་རྟེན་བརྩིགས་པའི་ཕན་ཡོན་གྱིས་ཨ་ནི་ལྟ་བ་དང་ཨ་ནི་མཛད་པ་དང་འཕྲིན་ལས་རྒྱས་སོང་ཟེར། ལྟ་བ་རྟོགས་སོང་། མཛད་པ་འཕྲིན་ལས་རྒྱས་སོང་ཟེར་འདྲ་བ་རེད་བ། འོ་དེའི་སྐོར་ལ་རིན་པོ་ཆེ་ངས་དམིགས་བསལ་དེ་བྱེད་ཡ་ཅིག་གོ་ཡ་ཅིག་ལ་ད་ལྟ་དེ་མཆོད་རྟེན་མཐོང་གྲོལ་ཆེན་པོ་དེ་བཞེངས་དུས་ཨ་ནི་ཅིག་ས་གནས་ཀྱི་མང་ཚོགས་ད་ལྟ་དེ་ལག་ཤེས་པ་ཡོད་རེད་བ། འོ་འདི་གས་ལས་ག་སོ་རེད། ཅིག་ཁྲལ་དང་འུ་ལག་དང་བཙན་པོ་དབང་ཡོད་དང་དེ་འདྲ་མེད་པ་བྱས་བྱས་ཨ་ནི་དེ་གས་ ཨོ་རེད། ད་དེ་ཁོང་གི་ས་འོག་གསུངས་ཡོད་རེད། ཞལ་ལག་ཕུལ་བ་རེད། དེ་གས་ད་མཆོད་རྟེན་གཞན་དག་གི་ད་དགོན་པ་དང་དེ་འདྲ་བཞེངས་ཡག་དང་མི་གཅིག་པ། ཨ་ནི་ལྷག་པར་དུ་ད་ལྟ་མཐོང་གྲོལ་ཆེན་མོ་བཞེངས་དུས་ཨ་ནི་དེ་མི་སེར་དང་དེ་གས་ལ་གང་ག་ཞབས་ལྷ་ཕུལ། གསོལ་ཚིགས་ཕུལ་འདི་གནང་བ་རེད། ཁོང་གིས་དེ་གསུངས་ཡོད་རེད། དང་པོ་ཁོང་ལ་དར་ཡུག་གསུམ་བཞི་ཟིག་མ་གཏོགས་མེད་ཟེར། དར་ཁ་ཡོད་རེད། དར་ཁ་དར་ཡུག་གསུམ་ཅིག་དང་ནི་ཅིག་ཇ་ཟིག་ཅིག་དང་ཨ་ནི་ཁ་ཤས་ཙམ་མ་གཏོགས་མི་འདུག་ཨ། ཡིན་ན་ཁོང་གིས་བཞེངས་ཡག་གི་ད་སྤོབས་པ་བྱས་ན་རེད། བཞེངས་བཞག་རེད་བ། ཐ་མ་ང་མ་ཁོང་རང་རང་བཞིན་གྱི་ཁོང་གིས་དེ་གསུངས་འདུག་ཨ། ཁྲལ་ཨ་ལག་གཅིག་བསྡུས་མེད་ཟེར། ཁྲལ་ཨ་ལག་ཁྲལ་ཨ་ལག་ཁྲལ་ཨ་ལག་ལབ་ན་ཨ་ནི། ཁྲལ་འུ་ལག་ཨོ་ཁྲལ་འུ་ལག་ཨོ་ཁྲལ་ཨ་ལག་སེ་བ་གཅིག་ག་བསྡུ་མ་མྱོང་ཟེར། ནི་དེ་གར་དེ་ང་ཚོ་ན་ནི་ཡོད་རེད་བ། ནི་ཕི་གང་། ཕི་ལབ་ན་ཕོར་གང་། ཨོ་ད་མདོར་ན་ཁྲལ་ཨ་ལག་བསྡུ་མ་མྱོང་ཟེར། རང་བཞིན་གྱིས་གྲུབ་ཡོང་བ་དེ་གྲུབ་ཡོང་བ་རེད་ཟེར་རེད་བ། དེ་རེད་ཟེར། དེ་མ་གཏོགས་དེ་ཙམ་མ་ཟད་ཁོའི་ད་དྲན་གི་མི་འདུག་ར། ཁོའི་དཔེར་བཞག་ན་ཤིང་བརྐོས་དང་རྡོ་བཟོ་དང་རྩིག་མཁན་དང་རྩིག་དཔོན་ཡོད་རེད་བ། དེ་ཚོ་ཁོ་རང་དངུལ་དང་གསེར་དང་ད་ཅིག་ཕ་ར་ཇ་ཟིག་དང་ཨ་ནི་ཅིག་གོས་ཆེན་དང་ཀ་ད་ད་རང་རང་དཔེ་ཁོ་རང་ཚོ་དཔེ་འགི་གང་མ་ས་ད་འགྲིག་སོང་ལབ་ཡ་འདྲ་བོ་ཅིག་ད་ང་འགྲིག་སོང་ལབ་ཡ་འདྲ་བོ། འོ་དེ་འདྲས་ཀྱི་ཚང་མ་ངས་ཕར་སྤྲད་ཡོད་ཟེར། མ་གཏོགས་ནི་ཚང་མ་ད་ང་ཚོ་ཕར་བཤད་ན་འགུམ་གི་ཡོད་ཡོད་ཟེར་ཡ་ཅིག་ཡོད་རེད། ད་ཚང་མ་འགུ་ནི་རེད། དགའ་ནི་སྤྲོ་བོ་བྱུང་ནས་ཁོ་རང་སོང་མ་གཏོགས་ང་ལ་ཐོབ་མ་སོང་། ང་ལ་འགྲིག་མ་སོང་། ང་ལ་ཆད་སོང་ཟེར་ཡ་དེ་ཅུང་མེད། ཚང་མ་དངོས་གནས་ཆོས་ངོ་མ་ཅིག་ཡིན། ཁོང་གི་སྒྲུབ་ཡ་དེ་དཔེ་དཀོན་མཆོག་གི་བཀའ་དྲིན་ཟེར་དགོས་རེད་བ། ད་འོ་འབད་མེད་ལྷུན་གྲུབ་ཅིག་བྱུང་སོང་ཟེར། ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་ངག་ཡོད་སོང་། དེ་ཁོ་རང་དེ་ན་སོང་ཤག་དེ་བཀོད་འདུག་ཅི་བྱ་འདུག་གཞན་དང་མི་འདྲ་བ་ཡིན་གསུངས་འདུག་ཁོང་ངས་གཞན་མང་པོ་གི་ཁྲག་ལྷག་མང་པོ་བསྡུ་གི་འདུག་ཨ་ཟེར། ངས་དེ་འདྲ་ཅིག་མེད་གསུངས་ཤག་དེ་རེད། དེ་བྱས་ཏེ་ཨ་ནི་འདི་ཁོ་རང་གི་བླ་མ་སྐུ་ཞིང་ལ་ཕེབས་པའི་ད་འདི་ ཡིན་གྱི། ཨོ་རེད་རེད། ད་གཙོ་བོ་བཞེངས་པའི་དགོས་པ་གི་ཐོག་མ་དེ་དེ་འདྲ་གསུངས་ཤག་གོང་མ་རྣམས་ཀྱི་ནི་གར་ལ་གདུང་རྟེན་རེད། ད་བཀའ་དྲིན་གསོ་བྱེད་ཀྱི་གདུང་རྟེན། གོང་མ་ལབ་ན་ད་ཁོང་གི་རྩ་བའི་བླ་མ་ངོ་མ་དེ་མཁས་བཙུན་ཡོན་ཏན་རྒྱ་མཚོ་རེད་བ། ཨ་ནི་དེའི་བླ་མ་དེ་ད་ལྟ་བྱང་སེམས་རྒྱལ་བའི་ཡེ་ཤེས་རེད། དེ་ནི་ཀུན་སྤངས་ཐུགས་རྗེའི་བརྩོན་འགྲུས་རེད་བ། ད་གོང་མ་རྣམས་གསུངས་བཞག་ན་ཕལ་ཆེར་ཁོང་རྣམ་པ་ཡིན་ས་རེད། ད་ཁོང་གི་རྩ་བའི་བླ་མ་ངོ་མ་དེ་ཡོན་ཏན་རྒྱ་མཚོ། སྐུ་མཆེད་གསུམ་གསུང་གི་རེད་པས། ཇོ་ནང་སྐུ་མཆེད་གསུམ་གསུང་ཡ་ཡོད་རེད་པས། ལ། ཇོ་ནང་སྐུ་མཆེད་ མ་རེད། ཐོག་མའི་བླ་མ་རྣམ་གསུམ། ཐོག་མའི་བླ་མ་རྣམ་གསུམ་ཟེར་ཡོད་རེད། ཐོག་མའི་བླ་མ་རྣམས་ཀུན་སྤངས་ཐུགས་རྗེའི་བརྩོན་འགྲུས། བྱང་སེམས་རྒྱལ་བའི་ཡེ་ཤེས། རྒྱལ་བའི་ཡེ་ཤེས། མཁས་བཙུན་ཡོན་ཏན་རྒྱ་མཚོ། མཁས་བཙུན་ཡོན་ཏན་རྒྱ་མཚོ། ཁོ་གསུམ་དེ་ལ་ཐོག་མའི་བླ་མ་རྣམ་གསུམ་ཟེར། དེ་གདན་རབས་ད་དང་པོ་གཉིས་པ་གསུམ་པ་དེ་རེད་བ། ད་བཞི་པ་དེ་ཀུན་མཁྱེན་དོལ་པོ་སངས་རྒྱས་རེད་བ། ཀུན་མཁྱེན་དོལ་པོ་སངས་རྒྱས་མཆོད་རྟེན་བཞེངས་མཁན་དེ་རེད་བ། མཆོད་རྟེན་བཞེངས་པ་པོ། དེ་ཀུན་མཁྱེན་དོལ་པོ་སངས་རྒྱས་རེད། ད་ཁོང་གི་གསུང་བ་དེ་ག་རེ་བྱས་ནས་ཁོང་གི་བཞེངས་དགོས་ལབ་ན། ཁོང་གི་བླ་མ་རྣམས་ཀྱི་ཐུགས་དགོངས་རྫོགས་ཕྱིར་དང་། ཨ་ནི་ད་ག་རེ་ལབ་དགོས། བཀའ་དྲིན་གསོ་བ་གི་ཆེད་དུ། ཐུགས་དགོངས་རྫོགས་ལ་བ་ད་དེ་ཐུགས་དགོངས་ཨོ་ག་གི་ཐུགས་དགོངས་རྫོགས་ཡག་གི་ཨོ་དེ་ཆེད་དུ་བཞེངས་ཡིན་གསུངས་ཡོད་རེད། ད་དེ་གོང་མ་རྣམས་ལབ་ན་ད་ཁོང་གསུམ་དེ་རེད། ད་ཁོང་གི་རྩ་བའི་བླ་མ་དངོས་དེ་ཡོན་ཏན་རྒྱ་མཚོ་རེད་བ། དེ་སྐུ་གདུང་མཆོད་རྟེན་ན་ཡིན་པ་རེད། ཡིན་ན་གོང་མ་རྣམས་གསུངས་འདུག་བ། བླ་མ་གོང་མ་རྣམས་ཀྱི་རྩ་བའི་བླ་མ་གོང་མ་རྣམས་ཀྱི་ཐུགས་དགོངས་རྫོགས་པའི་ཕྱིར་དང་ཨ་ནི་ད་དེ་གསུངས་ཡོད་རེད། དེའི་ཆེད་དུ། དེའི་ཆེད་དུ་བཞེངས་ཡིན་ཟེར། ལགས་སོ། ད་རིན་པོ་ཆེ་དུས་ཚོད་མང་པོ་ཞེ་པོ་ཅིག་ནས་དེ་ཟེར་ཅིག་བྱས། ཨ་ནི་བཀའ་དྲིན་ཡག་པོ་ཞུ་འདི་ཞུ་ཐུབ་མི་འདུག་ཨ་ནི་ང་བྱས་ད་འདི་བྱས་ད་ལྟ་ང་ཚོའི་ད་རྒྱལ་མཆོག་སྐུ་ཕྲེང་14། ང་ཚོ་ད་དུས་འཁོར་དབང་ཆེན་ཞེ་དྲག་གནང་དགོས་ར། དུས་འཁོར་ལོའི་དབང་ཞེ་དྲག་གནང་བས་དེའི་དབང་གི་དེ་ང་ཚོའི་དེ་ཇོ་ནང་གི་དེ་དུས་འཁོར་གྱི་དེ་དང་ཁྱད་འབྲེལ་བ་ཡོད་རེད། འདི་ནས་མར་བྱུང་ད་བྱེད་སྟངས་ད་དེ་རེད། འབྲེལ་བ་ད་ཡོད་པ་རེད་བ། ང་ཚོ་ད་དུས་འཁོར་དབང་ཆེན་ངོ་བོ་གཅིག་པ་རེད། ཨ་ནི་དཔེར་ན་ར་འབྲོག་ནས་མར་བརྒྱུད་པ་དེ་བྱེད་སྟངས་འདྲིས་བསྡད་ཡོད་རེད། ཡིན་ནའང་ཤུགས་ཀྱི་ཆ་ནས་བྱས་ན། ར་བའི་བརྒྱུད་པ་དང་འབྲོག་པའི་བརྒྱུད་པ་གཉིས་དེ་གཙོ་བོ་ཆགས་ཀྱི་ཡོད་རེད། ཨ་ནི་ར་བའི་བརྒྱུད་པ་དེ་ཨ་ནི་ར་ལོ་ཙཱ་ཆོས་རབ། ར་ལོ་ཙཱ་ནས་མར་བརྒྱུད་པ་རེད། ཨ་ནི་ག་རེ་ཟེར། འོ་དེ་ནས་མར་བརྒྱུད་པ་དེ་བུ་སྟོན་རིན་པོ་ཆེ། བུ་སྟོན་ཐམས་ཅད་མཁྱེན་པ་ལགས་ཀྱི་འདུག་འོ་ཁོང་གིས་གཙོ་བོ་བཟུང་རེད། དེ་ནས་བུ་སྟོན་ནས་མར་གི་སློབ་མ་ཨ་ནི་གོང་བ་བདེ་བ་དཔལ་ཟེར་གི་འཇམ་མགོན་བླ་མ་ཙོང་ཁ་བའི་རྩ་བའི་བླ་མ་རེད་བ། ད་དེ་ནས་མར་བརྒྱུད་པ་དེ་ར་ལུགས་ཀྱི་བརྒྱུད་པ་ལབ་དགོས་རེད། བརྒྱུད་པ་དེ་ད་སྐྱབས་མགོན་ཡིད་བཞིན་ནོར་བུ་གི་བརྒྱུད་པ་དེ་ར་ལུགས་བརྒྱུད་པ་རེད། གཙོ་བོ་དེ་མ་སྤྱིར་བཏང་གི་ཆ་ནས་ད་འདྲིས་བསྡད་ཡོད་རེད། མར་བརྒྱུད་པ་དེ་དེ་རེད། ཨ་ནི་ཇོ་ནང་གི་བརྒྱུད་པ་ལབ་ཡ་དེ་འབྲོག་ལུགས་ཀྱི་བརྒྱུད་པ་རེད། འབྲོག་ལུགས་ཀྱི་བརྒྱུད་པ་རེད། ཨ་ལས། འབྲོག་ལུགས་ཀྱི་བརྒྱུད་པ་རེད་པ་རེད། འགོར་བ་བརྒྱུད་པ་ཆེན་པོ་གཉིས་རེད། ད་ལྟ་ཁོང་གཉིས་མ་གཏོགས་ལྷག་ཡོད་མ་རེད། ཡོད་མ་རེད། ད་ཁྱེད་ ཡོད་མ་རེད། ད་ཚང་མ་དེ་ད་ཇོ་ནང་འདི་གི་ཡོད་རེད་ཟེར། ད་ལྟ་གོང་ནས་བཤད་དེ་རེད་བ། ཇོ་ནང་གི་བརྒྱུད་པ་དེ་ཚང་མ་ཆུ་བོ་གཅིག་འདྲེས་ཀྱི་ཚུལ་དུ་ཡོད་རེད་གསུང་དགོས་རེད། ད་མ་གཏོགས་ནི་ཁོ་རང་ཚོའི་བརྒྱུད་པ་རེ་རེ་ཟིན་ནས་ད་ལྟ་ཡོང་བ་དེ་ཞེ་དྲག་དཀོན་པོ་རེད། ད་ཉག་ཉག་ཉུང་ཉུང་ཡོད་ཆོག་གི་རེད་བ། མ་གཏོགས་ཞེ་དྲག་ཅིག་ཁྱབ་རྒྱ་ཆེན་པོ་བྱས་ནས་དཀོན་པོ་རེད། དཀོན་པོ་རེད། བཀའ་དྲིན་ཆེ། ད་རིན་པོ་ཆེ་ད་འདི་སི་ཡང་ཡང་བསྐྱར་ཅིག་མདོར་ཅིག་ཡར་བསྡུས་པ་ཡིན་ན། ད་ང་ཚོའི་ཇོ་ནང་གི་ཆོས་བརྒྱུད་འདི་རྩ་ཆེན་པོ་ཡིན་ཡ། ད་ད་ལྟ་རིན་པོ་ཆེ་གསུངས་ནང་བཞིན་རེད། ང་རས་ད་འདི་ཡག་པོ་ཅིག་གོ་བ་དེ་ལེན་ཤེས་ཡོད་ན་མེད་ན་རིན་པོ་ཆེ་ད་ལྟ་ཅིག་གསུང་རོགས་གནང་། དེ་བྱས་བྱས་གཙོ་བོ་དེ་ད་ད་ལྟ་དབུ་མ་གཞན་སྟོང་འདི་ཨ་ནི་ཁོ་ཅིག་ཐུན་མོང་མ་ཡིན་པའི་ང་ཚོའི་བོད་པ་རང་གི་ལོ་ཙཱ་བ་གིས་ཨ་ནི་དེ་སྟོང་ཉིད་ལ་འགྲེལ་བཤད་སྐྱོན་པ་ཅིག་ལགས་རེད་ལགས། དོན་དང་། དེ་གཅིག་བྱས། དེ་ནས་གཉིས་པ་དེ་ད་མདོ་དེ་ད་ཧ་ཅང་འདྲ་པོ་ཡིན་ནའི་སྔགས་དེའི་སྒང་ལ་ཨ་ནི་ང་ཚོ་ཇོ་ནང་དེ་ ཁྱད་དུ་འཕགས་པ་ད་ལྟ་ དུས་འཁོར། རེད་བ། དུས་འཁོར་གྱི་དེ་སྒང་ལ་ཨ་ནི་དེ་ཆུ་བོ་མ་འདྲ་ག་ཚོད་རེད། གཏད་རབས་17གྱི་དེ་གའི་གང་ག་ལོ་ཀུན་སྤངས་ རེད། བརྒྱུད་པ་མི་འདྲ་བ། དེ་གནང་བྱས་བྱས། ཉམས་སུ་ལེན་བྱས་བྱས། ཨ་ནི་དེའི་ནང་གི་དེ་གའི་གང་ག་ཆུ་བོ་དེ་གའི་གང་ག་ལོ་སྤྱི་ལྡན་སོགས་རེད་ད། ལོ་གཅིག་ནང་ལ་མར་བརྒྱུད་བྱས་བྱས། ཨ་ནི་དེ་ད་ལྟ་བར་དུ་ཅིག་ཉམས་པ་དང་ད་དེ་ལྷད་དང་བསྲེས་དང་དེ་འདྲ་མ་འདྲེས་པ་ད་ལྟ་བར་དུ་འདུག་སེ་གཙང་མ་བྱས་བྱས་ཡར་ཐུག་དེ། ཨ་ནི་ད་དེ་ང་ཚོའི་ད་དམིགས་བསལ་གྱི་རྩ་ཆེན་པོ་ཡིན་ཡ་དེ་རེད་བ། ལགས་རེད་ལགས། ད་ལྟའི་ཆོས་བརྒྱུད་ཅིག་ཐུན་མོང་མ་ཡིན་པ་གི་ད་འཇོག་བྱེད་ཀྱི་གཙོ་བོ་དེ་ད་ག་རང་རེད། མདོ་ཕྱོགས་ནས་དབུ་མ་གཞན་སྟོང་། ལྟ་བ་དབུ་མ་གཞན་སྟོང་། སྒོམ་པ་ཨ་ནི་ཟབ་ལམ་རྡོ་རྗེ་རྣལ་འབྱོར་ལབ་ན་རེད། སྦྱོར་དྲུག་གི་ཉམས་ལེན། སྒོམ་རྒྱག་ཡ་དེ་གཙོ་བོ་སྦྱོར་དྲུག་རེད། ཨ་ནི་ལྟ་བ་གི་སྐོར། ག་རེ་རེད། གཙོ་བོ། སྦྱོར་བ་ཡན་ལག་དྲུག་རྫོགས་རིམ། སྦྱོར་ཡན་ལག་དྲུག་དུས་འཁོར་རེད། རྡོག་རྡོག་དེ་རེད། དུས་ཀྱི་འཁོར་ལོ། ཡི་དམ་དུས་ཀྱི་འཁོར་ལོ་རེད་ཟེར། ལྟ་བ་གཞན་སྟོང་རེད་ཟེར། སྒོམ་པ་ཟབ་ལམ་རྡོ་རྗེ་རྣལ་འབྱོར་ཟེར། རྡོ་རྗེ་རྣལ་འབྱོར། ཟབ་ལམ་རྡོ་རྗེ་རྣལ་འབྱོར། འོ་དེ་གསུམ་དེ་ད་ལྟ་བ་སྒོམ་པ་ཟེར་བ། ལྟ་སྤྱོད་སྒོམ་གསུམ་ཟེར། ད་ལྟ་སྤྱོད་སྤྱོད་པ་ད་གཅིག་པ་རེད། ང་རང་ཚོའི་ཐུན་མོང་གི་དབང་དུ་བྱས་ན་ནི་འདུལ་བའི་སྤྱོད་པ། ཨ་ནི་ད་ཐེག་ཆེན་གྱི་ལྟ་བ་བྱས་ན་ཕ་རོལ་ཏུ་ཕྱིན་པའི་དྲུག་གི་སྤྱོད་པ་ལ་སོགས་པ། ད་དེ་ཐུན་མོང་མ་གཏོགས་དམིགས་བསལ་གྱི་ཇོ་ནང་ང་སྤྱོད་པ་དང་དམིགས་བསལ་དེ་ཡོད་མ་རེད་བ། ནང་པ་སངས་རྒྱས་པའི་སྤྱོད་པ་དེ་གཅིག་པ་རེད། ཚང་མ་གཅིག་པ་རེད། སྤྱོད་པ། ཨ་ནི་འདུལ་བ་གཞིར་བཞག་བྱས་སྔགས་ཀྱི་སྤྱོད་པ་ལ་སོགས་པ་ད་དེ་དེ་རེད། མི་འདྲ་བ་ཡོད་རེད་བ། སོ་སོ་དེ་ད་གཅིག་པ་རེད། ད་ཡིན་ད་ཡིན་ད་བྱམས་སྙིང་རྗེ་ངེས་འབྱུང་གི་བསམ་པ་ལམ་སྲོལ་རྣམ་གསུམ་གཅིག་པ་རེད། ལམ་སྲོལ་རྣམ་གསུམ་ཁྱད་ཡོད་མ་རེད། གཅིག་པ་རེད། གཞི་ལམ་འབྲས་གསུམ་དེ་ཆ། ད་གཞི་ལམ་འབྲས་གསུམ་གྱི་ནང་གི་གཞི་བཤད་དེ་ཡོང་ན་དེ་ཐུན་མོང་མ་ཡིན་པ་ཆགས་འགྲོ་གི་རེད། ལམ་བཤད་ན་ཐུན་མོང་མ་ཡིན་པ་དེ་ད་ལྟ་ལབ་ཡ་དེ་རེད། བདེན་པ་གཉིས་དེ་མ་འདྲ་ཡོད་རེད། བདེན་པ་གཉིས་ལ་མི་འདྲ་བ་ཡོད་མ་རེད། ཡོད་མ་རེད། ཡིན་ན་དོན་དམ་བདེན་པ་ལ་མི་འདྲ་བ་ཐོན་ཡོང་གི་རེད། ཆོས་བརྒྱུད་ཚང་མ་དེ་རེད། བདེན་པ་གཉིས་མི་འདྲ་བ་མ་རེད། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་རེད་ཟེར་བ། ཡིན་ན་ཀུན་རྫོབ་ཀྱི་སྐོར་ར་ཆེན་པོ་མི་འདྲ་བ་ཞེ་དྲག་ཞེ་དྲག་ཡོད་མ་རེད། དེ་ཚིག་གི་ཙམ་མ་གཏོགས་ཞེ་དྲག་ཡོད་མ་རེད། ད་དོན་དམ་བདེན་པ་ལ་འཇོག་སྟངས་དེ་ཙམ་མི་འདྲ་བ་ཡོད། ད་སོ་སོ་གི་དཔེར་ན་སྔགས་ཀྱི་ཐུན་མོང་མ་ཡིན་པ་བྱས་ནས། དཔེར་ན་གཞན་སྟོང་བ་འདྲ་ཡིན་ན་སྔགས་ཀྱི་གཙོ་བོ་བྱས་འགྲོ་དགོས་རེད་བ། སྔགས་ཀྱི་གཙོ་བོ་བྱས་འགྲོ་དགོས་རེད། མདོ་དེར་སྔགས་སྦྱར་ནས་རེད་བ། མདོ་སྔགས་ཟུང་འབྲེལ་གྱི་ལྟ་བ་ལ་ཅིག་གསལ་དུ་བཏོན་ནས་འགྲོ་དགོས་རེད་བ། དེའི་ཆ་ནས་དེ་སྲིད་ཐུན་མོང་མ་ཡིན་པ་ཆགས་འགྲོ་དགོས་རེད། ཐུན་མོང་མ་ཡིན་པ་ཆགས་འགྲོ་དགོས་རེད། དེ་རེད། དེ་ནས་ལྷག་པར་དུ་བཀའ་ཐ་མ་གི་དེ་རེད་བ། ད་ལམ་དེ་ད་སྤྱིར་བཏང་ཐོབ་སྟངས་ཀྱི་ལམ་ཀ་རིམ་པ་གཅིག་པ་རེད། ལམ་ལྔ་ས་10ཟེར་ཡ་དེ་གཅིག་པ་འགྲོ་སྟངས་མ་གཏོགས་ཡོད་མ་རེད། ཡིན་ན་ཐོབ་བྱ་གི་གཞི་གི་གནས་ལུགས་དང་། དེའི་ལམ་གྱི་ཐོབ་ཀྱི་རིམ་པ་གི་མངོན་དུ་གྱུར་སྟངས་ཀྱི་རིམ་པ་ཆོས་ཉིད་བདེ་གཤེགས་སྙིང་པོ་ལ་སོགས་པ་ནས། ཨ་ནི་སྟོང་ཉིད་མངོན་དུ་གྱུར་བ་དང་། ཨ་ནི་སྟོང་ཉིད་དེའང་སྟོང་ཉིད་ཆེན་པོ་ཟེར། ད་དེ་འདྲའི་གི་མཁས་ཁོ་རང་ཚོའི་བཞེད་ཚུལ་རེད་བ། གཞི་བདེན་པ་གཉིས། ལམ་ཚོགས་གཉིས། འབྲས་བུ་སྐུ་གཉིས། ད་དེ་གའི་ཆ་རེད་བ། ཚང་ཆ་རེད། སྐུ་འབྲས་བུ་དེ་ཆ་རེད་བ། ད་རྡོག་རྡོག་དེ་རེད། དང་པོ་ལམ་གཅིག་པ་རེད། འགྲོ་སྟངས་འདྲ་བོ་གཅིག་པ་རེད། ཨ་ནི་མཐར་ཐུག་གི་འབྲས་བུ་ཡང་གཅིག་པ་རེད། ཡིན་ན་ལམ་ལ་འགྲོ་བའི་སྐབས་ལ། ད་དཔེར་ན་ང་ཚོས་མཉམ་ཇོ་བོ་ལྷ་སའི་ཇོ་བོ་མཇལ་དགོས་དགོས་ན། ཨ་མདོ་ནས་ཡོང་གི། ཁམས་པ་ནས་ཡོང་གི་རེད། ད་འདྲ་མི་འདྲ་ནས་ཡོང་གི་རེད་བ། དེ་ཚོ་ལམ་མི་འདྲ་བ་ཡིན་ནའང་མཐར་གཏུགས་ན་ཇོ་བོ་འདི་ན་ཐོན་ཡག་གི་ལམ་གཅིག་མ་གཏོགས་ཡོད་མ་རེད། དེ་ནང་བཞིན་རེད། ད་འབྲས་བུ་དེ་སྐུ་གཉིས་སྐུ་བཞི་གང་ཡིན་ན་གཅིག་པ་རེད་བ། ད་སྐུ་གཉིས་རྡོ་རྗེ་འཆང་གི་གོ་འཕང་ལ། སྔགས་ཀྱི་སྐབས་ཡིན་ན་རྡོ་རྗེ་འཆང་གི་གོ་འཕང་ལབ་གི་འདུག་ཨ་ནི་ཡི་དམ་དུས་ཀྱི་འཁོར་ལོ་བདེ་གཤེགས་གསང་འཇིགས་གསུམ་གྱི་གོ་འཕང་ལབ་གི་རེད། སོ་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 གི་ཐ་སྙད་ཅིག་འདོགས་སྟངས་རེད་མ། མཐར་གཏུགས་ན་ངོ་བོ་གཅིག་མ་གཏོགས་སངས་རྒྱས་ཁ་ཁ་ཟིག་ཡོད་མ་རེད་བ། དེ་ཡོད་མ་རེད། ཡིན་ན་སོ་སོ་གདུལ་བྱའི་སྣང་ཚུལ་གྱི་ལྟར་ཡིན་ན་ཡོད་རེད། སོ་སོ་རེད། མི་འདྲ་བ་རེད་བ། མ་གཏོགས་དོན་གྱི་ངོ་བོ་ལ་ཡོད་མ་རེད། ཇོ་ནང་གི་ལམ་འདི་མགྱོགས་ལམ་ཅིག་མེད་འགྲོ་ཟེར་ཆེ། ཞེ་བོ་མགྱོགས་ལམ་རེད་ད། མྱུར་བགྲོད་ཀྱི་ལམ་ཅིག་ཟེར་ཆེ། ཞེ་བོ་མགྱོགས་ལམ་རེད། ཚེ་གཅིག་ལུས་གཅིག་གི་གང་ཟག་གཅིག་སངས་རྒྱ་བའི་ལམ་ལབ་དགོས་རེད་བ། དེ་ལ་གསུང་གི་འདུག་ཁམས་དྲུག་ལྡན་རྡོ་རྗེའི་ལུས་ཟེར། ཁམས་དྲུག་ལྡན་རྡོ་རྗེའི་ལུས་དང་ལྡན་པའི་གང་ཟག་ཞིག་ཚེ་གཅིག་ལུས་གཅིག་ལ་སངས་རྒྱ་བའི་ལམ་ཁྱད་པར་བ་གསུང་གི་རེད་ད། ཨ་ལ་རྩེ་མོ་ཡ་ཆ་དང་བླ་མེད་ཀྱི་རྒྱུད་སྡེ་གི་མན་ངག་ཚང་མ་གཅིག་པ་རེད། བསྐྱེད་རྫོགས་གཉིས་ཀ་དངོས་གནས་ཀྱི་ཁོ་རང་གི་གང་ཟག་གི་དབང་པོ་རྣོན་པོ་རྣོན་པོ་ལབ་དགོས་རེད། དབང་པོ་རབ་པ་རབ་ལབ་དགོས་རེད་བ། ད་གདུལ་བྱ་སྨིན་མ་རག་པ་ཅིག་གིས་ཉམས་ལེན་བྱས་ན་ནི་ཚེ་གཅིག་ལུས་གཅིག་ག་སངས་རྒྱས་ལམ་གཅིག་པ་རེད། རེད་མ་གཏོགས་དེ་ནས་ཡང་གདུལ་བྱ་སོ་སོ་དབང་དུ་བྱས་ན་མི་འདྲ་བ་ཆགས་ཡོང་གི་རེད་བ། ལ་རེད། ད་ རྦད་དེ་རིན་པོ་ཆེ་དུས་ཚོད་ཞེ་པོ་ཅིག་འཕྲོ་བརླག་བཏང་སོང་། ཨ་ནི་འདི་འདྲས་འདི་གནང་བ་བཀའ་སློབ་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ང་ར་གི། ང་ཚན་པ་ནོ། རིན་པོ་ཆེ་ད་བཀའ་དྲིན་ཆེ་ཞུ་གི་ཡིན། དུས་ཚོད་འདི་འདྲས་གནང་། ང་ལ་རྩ་ཆེན་ཡིན་ད། དུས་ཚོད་འདི་འདྲས་གནང་སྟེ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་མཐའ་མ་དེ་རིན་པོ་ཆེ་ད་ང་དང་ང་འདྲ་བ་ད་ཆོས་དང་རང་མི་རིགས་ཀྱི་རིག་གཞུང་ལ་ཁ་སོ་རེད། ད་དུང་ཞེན་ཟེར་བ་འདི་འདྲས་ཀྱི་ཡོད་པའི་བྱས་ནས་ད་ལས་དང་པོ་བ་གཞི་ནས་ད་ཁ་སོ་རེད། སྦྱངས་དང་སྦྱང་བཞིན་པ་བརྗོད་ར་འདི་འདྲས་ཀྱི་དད་ལྡན་གྱི་ཆོས་པ་རྣམ་པ་ཚོ་ལ་རིན་པོ་ཆེ་གིས་བཀའ་གནང་ཡ་ག་རེ་ཡོད་ལ། འདི་ནང་བཞིན་ད་ང་ཚོ་བོད་མི་སྤྱི་ལ་ད་ང་ཚོའི་གནས་སྟངས་འདི་ད་ཉག་ཕྲ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ར། དངོས་གནས་ད་འདས་པའི་ལོ་རྒྱུས་ལོ་ངོ་སྟོང་ཕྲག་ནང་ལ་མར་ཕྱི་བལྟས་ལོག་བྱས་བལྟས་ནས་ད་ལྟ་ནང་བཞིན་ཉག་ཕྲ་པོ་བྱུང་མི་འདུག་ཨ། བོད་ད་ག་སོ་རེད། བཙན་པོའི་རྒྱལ་ཁབ་འདི་ང་ཚོ་རྦད་དེ་ཞེ་པོ་ཅིག་གི་དབང་ཐང་ཆེན་པོ་དང་དེ་འདྲས་བྱུང་ཤག་དེ་ནས་ད་འུ་དུམ་བཙན་པོ་ད་ཆོས་ནུབ་པར་ཟ་ཆོག་རེད། འདི་འདྲས་བྱུང་བ་རེད། དེ་ནས་ད་བོད་སིལ་བུའི་དུས་ལ་བྱུང་བ་རེད། འདི་འདྲས་བྱས་བྱས་ད་ལྟ་ནང་བཞིན་ད་ཤི་གསོན་ལ་ཐུག་ཡག་གི་འདི་འདྲའི་དུས་ཚོད་བྱུང་མི་འདུག་ཨ། ཅིག་སོ་སོའི་སྐད་ཡིག་ཉམས་ཉག་ཐ་ན་འདི་འདྲས་ཀྱི་འདི་ད་དུས་ཚོད་ཉག་ཕྲ་པོ་འདི་འདྲས་ཅིག་ལ་རིན་པོ་ཆེ་གིས་ད་ང་ཚོ་ག་རེ་ཟེར་རེད། ད་ལམ་སྟོན་དང་བཀའ་གནང་ཡག་གི་ལགས་སོ། ཞུ་ཆོག་ཅིག་ལགས་སོ། ད་ང་བཀའ་གནང་ཡ་ལམ་སྟོན་བྱེད་ཡ་ད་ཞེ་དྲག་ཤེས་མཁན་གྱི་ཅང་དམིགས་བསལ་མ་རེད། ད་གྲྭ་བ་གྲྭ་རྐྱང་འདྲ་བོ་རེད། རེད་བ། མང་ཙམ་ཅིག་རེད། ཡིན་ནའང་ད་ང་རང་ཚོ་དེ་རེད། ད་མདོར་བསྡུས་ན་ང་ཚོ་ད་ལྟ་གི་གནས་བབ་དང་ད་ལྟ་གི་ང་རང་ཚོ་གི་འགྲོ་སྟངས་གི་ནི་བྱ་བ་དེ་མི་འཆུག་ཡ་ཅིག་གལ་ཆེན་པོ་རེད་ཟེར། དེ་ངས་ག་རེ་ལབ་དགོས་རེད་ལབ་ན། ཨ་ནི་ད་ལྟ་ང་རང་ཚོའི་དངོས་གནས་དྲང་གནས་ཀྱི་འཛམ་གླིང་གང་ལ་ཡང་མེད་པའི་ང་རང་ཚོ་སྐྱབས་ཀྱི་མགོན་ཞིག་ཡོད་རེད། རེད་བ། གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་པ་རེད། ཁོང་གིས་ང་རང་ཚོ་ལ་ཨ་ནི་ཆོས་འཇིག་རྟེན་གཉིས་ཆ་གི་བཀའ་སློབ་རབ་དང་རིམ་པ་ཞིག་ཕེབས་ཡོད་རེད། ད་དགུང་ལོ་90་ད་ཟིན་ཆགས་རེད། དེའི་བར་དེ་ང་ཚོ་བཀའ་སློབ་རབ་དང་རིམ་པ་ཞིག་ཁོང་རང་གིས་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བཞེས་པ་ནས་བཟུང་སྟེ་གནང་ཡོད་རེད་བ། ཡིན་ན་ལྷག་པར་དུ་ང་རང་ཚོ་ད་འདི་རྒྱ་གར་འཕགས་པའི་ཡུལ་ལ་སྐྱབས་བཅོལ་ལ་ཕེབས་ནས་གཞིས་ལ་ཨ་ནི་ཁོང་རང་གི་བཀའ་སློབ་ལམ་སྟོན་གྱི་རིམ་པ་ཅིག་ཧ་ཅང་མང་པོ་ཞིག་གནང་ཡོད་རེད། གཙོ་བོ་དེ་ཚོ་ལག་བསྟར་ར་བཏབ་ན། མདོར་ན་ཨ་ནི་ང་ཚོ་མ་འོངས་པ་གི་མདུན་ལམ་དེ་རྩ་བ་ནས་འཆུག་གི་མ་རེད་དྲན་གི་ཡོད་རེད་བ། དེ་རེད་མ་གཏོགས་ང་ཚོ་ཅིག་ཆོལ་ཁ་ཆོས་ལུགས་ཀྱི་ཅིག་འཐེན་འཁྱེར་འདྲ་བོ་ཅིག་དང་། ཨ་ནི་ང་ཁྱོད་ཟེར་བསྡད་ན། ཨ་ནི་ཕལ་ཆེར་དཀའ་ལས་ཁག་པོ་རེད། ད་ང་ཚོ་ཕྱི་རྐྱེན་ནང་རྐྱེན་གྱི་ཨ་ནི་སྤྱིར་བཏང་གི་ཆོས་རིག་གཞུང་གཉིས་ཆ་ཉམས་ཡག་གི་ཆ་རྐྱེན་མང་པོ་ཡོད་ཀྱི་ཡོད་རེད་བ། ནང་རྐྱེན་ང་རང་ཚོ་ཤེས་བསྡད་ཡོད་རེད། ད་བོད་ནང་འདྲ་བོ་ཟེར་ན་དཀའ་ངལ་ག་ཚོད་ཡོད་མེད། ག་འདྲ་ཅིག་ཡོད་མེད་ཚང་མ་གིས་ཧ་གོ་གི་ཡོད་རེད། སྐད་ཡིག་ག་བདག་པོ་རྒྱག་ཡག་གི་དེང་སང་གི་དུས་ཚོད་ད་དཀའ་ངལ་མང་པོ་ཞིག་རྒྱག་གི་འདུག་ལྷག་པར་དུ་གཞོན་སྐྱེས་དེ་ཚོ་དངོས་གནས་སྙིང་རྗེ་ཧ་ལས་པ་རེད། ཡིན་ན་ཡང་ག་ཚོད་ཙམ་རྒྱག་ཐུབ་དང་མ་ཐུབ་ཟེར་ཡ་དེ་དཀའ་ལས་ཁག་པོ་རེད་བ། གཞན་དབང་ཟེར་དེ་རེད། ད་དུང་དེའི་ཆ་ནས་ང་རང་ཚོ་ཕྱི་ལོགས་ཡོད་ན་དེ་ཚོ་དངོས་གནས་བྱས་ན་བཤད་མཁན་མང་པོ་འདུག་རེད་བ། བོད་ཀྱི་རིག་གཞུང་སྲུང་སྐྱོབ་དགོས་རེད། བོད་ཀྱི་རིག་གཞུང་སྲུང་སྐྱོབ་རེད། ཆོས་ལ་ཆོལ་ཁ་ཆོས་ལུགས་འཐེན་འཁྱེར་ཉན་གི་མ་རེད། མཐུན་སྒྲིལ་དགོས་རེད་ཟེར་མཁན་མགོ་ན་འདུག་སྔ་མ་ན་འདུག་མི་མང་ནང་ར་འདུག་ཨ་ནི་འགོ་གཙོ་རྣམ་པ་ག་གསུང་གི་འདུག་ཡིན་ན་ལག་ལེན་ན་བསྟར་ཡོང་ན་ད་ག་འདྲ་ཟིན་ཟེར་ཡ་དེ་ང་ཚོས་དངོས་གནས་དྲང་མོ་བཤད་ན་ཐེ་ཚོམ་རེད། རེད་བ། ང་རང་ཚོའི་འགོ་གཙོ་རྣམ་པའི་ནང་ནས་ཟིན་ན་ཆོག་གི། ད་ང་རང་ཚོ་ལས་བྱེད་ལབ་དགོས་རེད་བ། ད་ལས་ཀ་བྱེད་མཁན་གི་ད་ལྟ་སྐབས་སྤྱིར་བཏང་ཡོད་ན་སོ་སོ་ཡ་ག་འདྲ་བྱུང་གི་ཡོད་བ། འདྲ་མི་འདྲ་བྱེད་ཡག་གི། འདྲ་མི་འདྲ་བཤད་ཡག་གི། འདྲ་མི་འདྲ་མང་པོ་འདུག་ཨ། ད་དེ་ཡིན་ཙང་ཨ་ནི་གཅིག་ཆོས་ལུགས་ཀྱི་འཐེན་འཁྱེར་ཡིན་དགོས་ན་མིན་ན་རེད་བ། ད་ག་ནང་བཞིན་གྱི་ཆོལ་ཁ་གི་འཐེན་འཁྱེར་ཡིན་ན་མིན་ན་ཡིན་ན་ཨེ་ན་བསམ་ཡག་གི་ཐེ་ཚོམ་སྐྱེ་རྐྱེན་མང་པོ་འདུག་རེད་བ། འོ་དེ་འདྲའི་གི་མ་ཡིན་པ་རེད་བ། དངོས་གནས་གི་ཅིག་ཆེ་ས་ནས་བསམ་བློ་བཏང་ནས། ང་དཔེར་ན་བོད་ལ་ཡོང་ནས་སྐབས་དེ། ཆོས་ལུགས་དང་ནི་ཆོལ་ཁ་གི་འཐེན་འཁྱེར་ཟེར་ཡ་དེ་ག་བ་ཤེས་དགོས་མ་རེད། དངོས་གནས་ངས་རྩེད་མོ་རྩེ་གི་དངོས་གནས་ཨ་ཡིན། ནེ་པཱལ་གི་ཆུ་འཐུང་བ་དང་གཞི་ནས་ས་བོན་དུ་བཞག་སོང་། ཁྱེད་རང་ག་བ་ནས་རེད་ཟེར། ཁྱེད་རང་ཆོས་ལུགས་ག་རེ་རེད་ཟེར། དེ་ནས་བཟུང་སྟེ་ཐོ་རྒྱག་དགོས་གི་འདུག་ཨ། ད་འོ་དེ་ནས་བཟུང་སྟེ་ཅིག་ཁ་ཁ་འདྲ་བོ་ཟིག་ག་ཆགས་སོང་རེད་མ་གཏོགས་དངོས་གནས་དྲང་ནས་ཡོད་མ་རེད། ཡེ་ཡོད་མ་རེད། དེ་ཟིག་ད་དེ་འདྲ་བོ་ཟིག་ན་ད་ལྟ་བོད་ནང་ན་དེའི་ད་རུང་སྔོན་མ་གི་ཞིག་ཏུ་འདུག་བསམ་ཡ་ཅིག་མཐོང་གི་འདུག་ ཁོ་ཚོ་ཡང་ཅིག་ཚང་མ་ཅིག་ཆོལ་ཁ་ཆོས་ལུགས་མེད་པ་ཚང་མ་གི་མཐུན་འབྲེལ་འདྲ་བོ་ཅིག་ཞིག་གི་བྱེད་བྱེད་ནས་ཅིག་སྐད་དེ་རིང་འདྲ་མི་འདྲ་ཡོད་རེད་བ། ད་ས་ཆ་ས་གནས་ན་སྐད་མི་འདྲ་མང་པོ་རེད། དེ་རེད་ཙམ་མ་གཏོགས་དངོས་གནས་ཀྱི་ཡག་པོ་འདུག་བསམ་ཡ་ཅིག་མཐོང་གི་འདུག་དངོས་གནས་བྱས་ན། སྐྱབས་མགོན་རིན་པོ་ཆེ་ཐམས་ཅད་མཁྱེན་པ་གི་ལམ་སྟོན་ང་ཚོ་ཆོལ་ཁ་ཆོས་སྐྱིད་སྡུག་སྐྱིད་ན་སྐྱིད་མཉམ་ན་མཉམ་འདུག་ཟེར་ཡ་དེ་སེམས་ལ་ཉར་དགོས་པ་འདྲ་བོ་ཅིག་རེད་བ། ང་རང་ཚོས་གཅིག་དེ། གཉིས་དེ་ང་ཚོའི་རིག་གཞུང་སྲུང་སྐྱོབ་དགོས་པ་ལ། ད་ང་ཚོ་སློབ་གྲྭ་ཅིག་ག་ལྟ་ད། དངོས་གནས་ད་ངས་ནམ་རྒྱུན་སེམས་ལ་དྲན་གི་ཡོད། ང་ཚོ་དཔེར་ན་TCV་ནས་བཟུང་སྟེ། ཨ་ནི་དེ་ན་བོད་ཡིག་ག་ཚོད་ཙམ་འདུག་བོད་སྐད་ག་ཚོད་ཙམ་འདུག་ད་ག་ནང་བཞིན་ང་ཚོའི་ཕྱི་རྒྱལ་གྱི་ན་རེད། ད་ཕྱི་རྒྱལ་དུ་ཚོ་ཤུགས་རྒྱག་གི་འདུག་ཉར་རྗེས་ཅིག་སོ་སོ་གི་ཉིན་སློབ་ཀྱི་ཚིག་འདྲ་བོ་བྱས་ནས་ཅིག་གཟའ་ཉི་མ་ལ་སོགས་པ་ཅིག་ཤུགས་རྒྱབ་གི་འདུག་ཨ། ཡིན་ན་ད་ཤུགས་རྒྱབ་པ་གི་ནི་མང་གྲངས་ཀ་དེ་ག་ཚོད་ཡོད་ན། ག་ཚོད་ཟིག་གི་གྲངས་ཀ་ཟིག་གི་ཤུགས་རྒྱབ་གི་འདུག་འོ་དེ་སོགས་ལ་བསམ་བློ་བཏང་ནས་དངོས་གནས་གི་ཅིག་ཚང་མ་གི་ང་ཚོ་ཕ་ཡུལ་ནས་བསམ་པ་ཡར་གདོང་ལ་བ་ཅིག་རེད། རེད་བ། ཚང་མ་མཉམ་རུབ་བྱས་ན་ཤུགས་ཅིག་ཡོད་རེད། ཨ་ནི་མཛུབ་གུ་ལྔ་བཅང་ཁུ་ཚུར་ལ་བ་ཅིག་ཡོད་རེད། དེ་ན་དངོས་གནས་ཤུགས་ཅིག་ཡོད་རེད། ཨ་ནི་མི་10་ཐམ་པ་མེད་ན་མི་ལྔ་བ་མེད་ན་ཤུགས་ཅིག་ཡོད་རེད་དེ། ས་གནས་ག་བ་ཡོད་ན་ག་བ་ནས་ཡིན་ན་རེད་བ། ངས་སྔོན་མ་དེ་འདྲའི་བཤད་དམ་མྱོང་། དཔེ་བཞག་ན་རྡ་རམ་ས་ང་ཚོའི་རྒྱལ་ས་འདྲ་གཉིས་པ་དེ་ཆགས་ཀྱི་ཡོད་རེད་ད། རྒྱལ་ས་གི་ཚོང་ཁང་དང་ནི་ཟ་ཁང་དང་བོད་པ་མང་པོ་རེད། ཡིན་ན་ང་ཚོའི་ཁ་བྱང་ཟིག་ག་ཅིག་དངོས་གནས་ཅིག་ཡག་པ་ཟིག་འདུག་ཨེ། ངས་མང་པོ་ལྟ་ཤོར་གི་འདུག་ཡིན་ན་དཔེ་དཀའ་ངལ་ཁག་པོ་འདུག་ཨ། ཐ་ན་ལས་ཁུངས་ཆ་ག་ཡིན་ན་མེད་གི་ཟེར་ན་མང་གི་ཡོད་གི་འདུག་ཡིན་ན་དངོས་གནས་གི་ག་ཚོད་ཙམ་འདུག་ད། ད་ག་ནང་བཞིན་སྒེར་སོ་སོ་ཡིན་ན་ཆོག་གི། གཅིག་གི་ཚོགས་པ་ཡིན་ན་ཆོག་གི། ཨ་ནི་དེ་ས་གི་ཆུང་ས་ནས་ད་ང་ཚོ་དགོས་ཡ་དེ་རེད་ད། ངས་ནམ་རྒྱུན་དེ་དྲན་གི། ཐ་ན་རྒྱ་གར་གྲོགས་པོ་ཆ་ག་ར། ཁྱེད་རང་ངའི་བོད་ཡིག་ཁ་བྱང་དེ་རྒྱག་རོགས་བྱོས་ཟེར། ང་ནི་ང་རང་ཚོ་འདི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 ་རེད་ཟེར་སྐྱིད་སྡུག་གི་སྐད་ཆ་བཤད་ན་གྲོགས་པོ་རེད་བ་དེ། བརྒྱ་ཆ་100་ཐམ་པ་ཁོས་དེ་བཞག་ཡ་ཁོ་ལ་དཀའ་ལས་ཡོད་མ་རེད་བ་དེ། བཞག་གི་རེད་དེ། དེ་འདི་འདི་བྱས་ན་མ་མཐའ་ར། ང་ཚོས་ཅིག་བོད་སྐད་བོད་ཡིག་གི་ནང་དོ་སྣང་ནས་གཞོན་སྐྱེས་དེ་ཚོ་དགའ་གི་རེད་ལ། གཞོན་སྐྱེས་དེ་ཚོ་ཕན་ཐོགས་གི་རེད་དེ། རེད་མ་གཏོགས་དྲང་མོ་བཤད་ན་ཁོར་ཡུག་མེད་གི་དེ། སྦྱངས་ན་ར། ཕ་ཡིན་ན་དེ་ལས་ཀྱང་ཡོད་གི་ཡོད་མ་རེད་བ། ཁོར་ཡུག་དེ་ཆུང་རུ་ཆུང་རུ་བཏང་དགོས་རེད་དེ། ད་འདི་ན་ཆེ་རུ་བཏང་དགོས་པ་དེ་ང་ཚོའི་ལས་འགན་རེད་དྲན་དགོས་རེད་རེད་བ། ཡིན་ན་དེ་ཚོ་གཞུང་མང་གཉིས་ཆ་གི་སོ་སོ་གི་སྒེར་ཡིན་ན་ཆོག་གི། དངོས་གནས་དྲང་གནས་གི་དེ་འདྲའི་གི་ཅིག་མདོར་ན་སྐད་ཡིག་གི་ཁོར་ཡུག་བཟོ་བ་དེ་ག་རེ་ཕན་ཐོགས་གི་འདུག་ཁ་སང་ང་ཚོ་འདི་གྲྭ་བ་ཅིག་ཡོད་རེད། དེ་ངས་མིང་ཤེས་གི་མེད། ནམ་རྒྱུན་ཁོ་རང་དྲ་ཐོག་ན་ཡི་གེ་གསབ་བསྡད་ན་ནི་ཁོས་འདྲ་མི་འདྲ་བཟོ་འདུག་ཨ། ཁོ་གྲྭ་བ་ཅིག་གདན་ས་གི་གྲྭ་བ་ཅིག་རེད། དེ་མིང་ངས་ཤེས་གི་མེད། ངས་ཁོ་ལབ་པ་ཡིན། ཐུགས་རྗེ་ཆེ་ལབ་པ་ཡིན། དངོས་གནས་ང་རང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་སྒེར་སོ་སོ་གི་ནུས་གི་རེད། མི་རེ་ངོ་རེ་གི་ཅིག་གང་ཐུབ་ཐུབ་བྱས་ན་ཚང་མ་གི་ཤུགས་ཟིག་ཐོན་ཡོང་གི་རེད་མ་གཏོགས་མི་གཅིག་གཉིས་ཟིག་གི་ཤུགས་རྒྱག་ཡ་བ་ས་ཟིག་ཡོད་མ་རེད། ད་ག་རང་ཁོར་ཡུག་དེ་སོང་ག་རེ་གི་གོ་དགོས་རེད། ད་ལྟ་ལབ་ཡ་དེ་ཐ་ན་ཟ་ཁང་ཚོང་ཁང་ཟིག་གི་ལ་སོགས་པའི་ནང་ང་ཐ་ན་འདི་ཅ་ལག་ཟིག་གི་ངོ་ན་ར། ད་སྔ་མ་ཡིན་ན་དཀོན་མཆོག་ཆོས་རེད་ཟེར་འདི་ངོ་བཞག་ན་རྣམ་རྟོག་ཟ་ཉེན་ཁ་ཡོད་རེད་བ། ད་མ་རེད་བ་ད། ད་དེང་རབས་ཀྱི་དུས་རབས་21 22་ཀྱི་ནང་ཡོད་གི་རེད། དངོས་གནས་བྱས་ན་ཡི་གེ་ག་ཚོད་དུ་བཞག་ན་གང་གི་ངོ་བཞག་ན་རེད་བ། འདི་ངོ་ན་འདུག་འདི་འགྲིག་པ་གི་རེད་ད། འགྲིག་པ་ནི་ཡོང་རེད། འདི། འོ་འདུག་མི་བོད་ཡིག་ཆ་ཚང་ཡག་པོ་བྲིས་ཟིན། བོད་ཀྱི་བཀྲ་ཤིས་སྤུས་ལེགས་ཟེར་ཡོད་ད། དཔེར་ན་དེ་རེད་ད། འདི་འདྲའི་ཟིག་གི་ངོ་ཡོད་ན་དཔེ་ཡག་པོ་རེད་བ་ད། ཨ་ནི་བོད་ཡིག་ཤེས་མཁན་གི་ཤེས་གི་རེད། ད་གི་རེད། བོད་ཡིག་མ་ཤེས་ན་ཨ་ལས་འདི་ག་རེ་རེད། ཁྲི་པའི་ཁྲི་ཟེར་གི་རེད་བ་དེ། འོ་ཁྲི་པའི་ཁྲི་འདོན་མ་ཤེས་ན་ཁྲི་པའི་ཁྲི་འདོན་ཨ་ཟེར་གི་རེད་དེ། ད་རང་རེད་ད། འོ་དེ་འདྲའི་ཅིག་ན་མ་རེད། ད་ངས་བསླབ་བྱ་ཅིག་ག་ཞིག་མ་རེད་ར། མདོར་ན་ང་རང་གི་ཚོར་བ་དེ་འདྲའི་ཅིག་རེད་ཟེར་དེ། ད་ང་བླ་རྒན་ཅིག་རེད་ར་བ། ལོ་60་ནང་འགྲོ་གི་ནི་བླ་རྒན་ཅིག་རེད། ཡིན་ནའང་ད་སོ་སོ་ཡང་ཤ་རྒྱབ་ན་རིགས་ཅིག་ཡོད་རེད་བ། རེད་མ་གཏོགས་ངས་ནི་ཅིག་ཆབ་སྲིད་འདྲ་བ་དེ་འདྲའི་རྩ་བ་ནས་ཞིག་ར་མེད་དྲ། ཆབ་སྲིད་ནང་ང་འགྲོ་གི་མ་རེད་ར་བ། དགེ་མཚན་ག་རེ་རེད། ང་ཆོས་པ་ཅིག་ཡིན་པའི་བཟོ་རེད། ཆབ་སྲིད་ནང་འདྲེས་སོང་ན་དེ་ད་དཀའ་ལས་ཁག་པོ་འདུག་ཨ། ཚང་མ་བཤད་ན་ད་ཡིན་ན་ང་ཚོ་དཀའ་ངལ་ཅིག་འཕྲད་བསྡད་པ་དེ་ཐོབ་ཐང་རེད། ཁྱོད་ང་ཐོབ་ཐང་མ་རེད། ང་རང་ཚོ་འདི་ཟེར་ན་དཀའ་ངལ་ཅིག་རག་བསྡད་པ་རེད་བ། སྐྱབས་མགོན་རིན་པོ་ཆེ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་བརྩེ་བ་ཆེན་པོ་ང་ཚོར་དགོན་པ་སྤྲད་ཡོད་རེད། ཨ་ནི་བསྟན་བཤིག་གི་དགོན་པ་སྤྲད་རེད། ཨ་ནི་སྒོ་ཁ་ག་རིན་པོ་ཆེ་དབུ་འཛིན་ན་བཞག་ཨ་ནི་ཇོ་ནང་གི་ཆོས་བརྒྱུད་དང་དངོས་གནས་ཁོང་གི་བཀའ་དྲིན་ཁོ་ན་རེད་ད། ཁོང་མེད་ན་ད་ལྟ་བཙན་བྱོལ་ནང་ན་ཇོ་ནང་ཡོད་མ་རེད། དྲང་མོ་ཡིན་ནི། དྲང་མོ་ཡིན་ད། ད་ག་རང་རེད་ད། ཁོང་མེད་ན་ཡོད་མ་རེད། ཁོང་གི་བཀའ་དྲིན་ཁོ་ན་ལ་བརྟེན་ནས་ད་ལྟ་ང་ཚོ་འདི་འདྲའི་ཡ་ར་ཅིག་ཀྱག་ཀྱག་ཏུ་འགྱོ་ཐུབ་ཡ་དེ་བྱུང་རེད་བ། དེ་ནས་རིམ་གྱིས་ད་ཚང་མ་གི་ཅིག་ གཞུང་ཞབས་ཟེར་ན་གོང་ན་མ་གི་སྙིང་རྗེ་ད་དངོས་གནས་ཀྱི་བཀའ་དྲིན་ཆེན་པོ་བསྐྱངས་ནི་གཞུང་གི་ནང་ན་མང་པོ་ཡོད་རེད་ད། རེད་བ། ཡིན་ན་ད་ལྟ་ངས་ཕྱིར་ར་ཤེས་དགོས་མ་རེད། ད་ང་རང་ཚོ་གྲུབ་པའི་ནང་མཐོང་བསྡད་ཡོད་རེད་བ། ཇོ་ནང་སང་ང་སུས་འདྲི་བྱེད་གོ་གི། ཇོ་ནང་སང་ང་སུས་འདེད་གོ་གི་དེ་མཐོང་བསྡད་ཡོད་རེད། ངས་མི་ཁེ་རེ་ལོ་ལོ་དེ་མཐོང་བསྡད་ཡོད་རེད། ད་མདོར་ན་དེ་རེད། དེ་སྔོན་ཙང་ན་ཁོ་ཚོའི་ཆོས་བརྒྱུད་ཀྱི་ཕྱོགས་རིས་ཡིན་གྱི་མ་རེད་བ། ཕྱོགས་རིས་དགོས་རྐྱེན་མི་འདུག་བ། ཕྱོགས་རིས། ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་ལབ་པ་གི་ཕྱོགས་རིས་ད་ངས་ཡིན་གྱི་རེད་དྲན་གི་མེད། ཇོ་ནང་སང་ང་དམིགས་བསལ་གྱི་ཕྱོགས་རིས་དགོས་རྐྱེན་གྱི་རྒྱུ་མཚན་ཡོད་མ་རེད་བ། ད་ལྟ་མ་ར་ནར་དགོས་རྐྱེན་གྱི་རྒྱུ་མཚན་ཡོད་མ་རེད་བ། ཡིན་ན་ད་ཁོ་རང་ཚོ་དམིགས་ཡུལ་ག་རེ་མི་ཤེས་ཟེར། ཇོ་ནང་ང་ཐོབ་ཐང་མི་སྤྲད་ནི་ཅིག་རིགས་ཟེར་བ། འོ་དཔེ་བཞག་ན་ལབ་པ་འདི་ཡིན། འོ་ད་སོགས་གི་ང་ཚོས་མཐུན་སྒྲིལ་ལབ་ཡ་དེ་གཞི་རྩ་ཅིག་དགོས་གི་འདུག་བ། རེད་བ། མཉམ་སྤུངས་ལབ་ཡ་དེ་གཞི་རྩ་ཅིག་དགོས་རེད། མ་གཏོགས་ནི་གཞི་རྩ་ཅིག་དགོས་རེད། གཞི་རྩ་དེ་མཐུན་སྒྲིལ་དགོས་རེད། མཉམ་སྤུངས་ལ། མཐུན་སྒྲིལ་དེ་གཞི་རྩ་དེ་ག་རེ་འོང་ན་གཅིག་གིས་གཅིག་བློ་སེམས་བབ་པ་ཅིག་དགོས་རེད། ང་ཁྱོད་རོགས་དགོས་རེད། ངས་ཁྱོད་རོགས་དགོས་རེད། རེད་བ། གཅིག་གིས་གཅིག་རོགས་པ་བྱེད། གཅིག་གིས་གཅིག་འཆམ་མཐུན། གཅིག་གིས་གཅིག་བྱམས་པ་བྱེད། གཅིག་གིས་གཅིག་བརྩེ་བ་བྱེད་ན། ཨ་ནི་གཅིག་ཕན་གཅིག་གྲོགས་བྱེད་ན། དེ་ནི་གཞི་ནས་མཐུན་སྒྲིལ་ཡོང་གི་རེད། དེ་ནི་གཅིག་གྱུར་ཡོང་གི་རེད། ད་ནུས་ཤུགས་ཡོང་གི་རེད་མ་གཏོགས། ཨ་ནི་ད་ག་ལབ་དགོས་རེད་དེ། ཁྱོད་ད་ག་ཟེར་རེད། ཁྱོད་ཕར་རྒྱུག་ལབ་བཞག་ན། ཨ་ནི་གང་དགའ་གི་མ་རེད་བ། དཔེ་བཞག་ན་ངས་དེ་ལབ་དགོས་རེད་ད། འོ་དེ་འདྲའི་གི་ད་ཆུང་ས་ཞིག་གི་བསམ་བློ་བཏང་ན། ཨ་ནི་དཔེ་ཚང་མ་ལ་ཅིག་མཐུན་སྒྲིལ་བྱུང་བ་དེ་གལ་ཆེན་པོ་རེད། གཅིག་གྱུར་བྱུང་བ་དེ་གལ་ཆེན་པོ་རེད། མཐུན་སྒྲིལ་བྱུང་བ་ལ་གཞི་རྩ་ཟིག་དགོས་རེད་ཟེར། ང་ཚོས་གཞི་རྩ་དགོས་པ་ལ་ཆོལ་ཁ་ཆོས་ལུགས་མ་ཡིན་པ་རེད་བ། དངོས་གནས་ང་ཚོ་བོད་པ་ཤ་ཁྲག་གཅིག་པ། གདུང་རྒྱུད་གཅིག་པ། སྐྱིད་སྡུག་གཅིག་པ། འོ་དེ་ཡིན་བསམ་ན། ཆེ་ས་ནས་བསམ་བློ་བཏང་བ་དེ་དཔེ་གལ་ཆེན་པོ་རེད། ད་རྡོག་རྡོག་རེད་རེད། ཆེ་ས་ནས་བསམ་བློ་བཏང་། ང་ཚོས་ད་འདི་ཕྱི་གཉིས་སྐྱབས་གནས་འཛམ་བུ་གླིང་ཞི་བདེའི་དེད་དཔོན། ད་ངས་དེ་འདྲས་འདི་བྱས་ཀྱི་ཁ་ས་དོན་གྱི་སླད་དུ་མཚན་ནས་སྨོས་ན། ཨ་ནི་ད་རྒྱལ་བ་རིན་པོ་ཆེ་བསྟན་འཛིན་རྒྱ་མཚོ་འདི་གནང་ཡ་འདི་ག་དུས་ནས་བཀའ་གནང་ཡ་འདི་Global Vision གསུངས་འདུག་ཨ། ཡ་སོ་སོ་ཡ་གང་ལ་དོན་བྱས། ཡ་ཁ་སོ་རེད། ས་གཞི་རི་མོའི་སྒང་ནས་ཡར་དོན་བྱས་མ་ས་གཞི་ལྟ་བུ་རེད་གསུང་ཡ་ཅིག་ཡོད་རེད་པ། ཅིག་ལེ་རེད། ཆ་ཚང་ག་ཅིག་རང་ཁོ་ཕ་དེ་དམིགས་པ་དེ་ཆེན་པོ་བྱས་པ་ཡིན་ན་ཨ་ཁོ་གསལ་པོ་མཐོང་གི་རེད་པ། དེ་མདུན་གྱི་གཅིག་པོ་དེ་བལྟས་བསྡད་པ་ཡིན་ན་ཨ་ནི་ཁོ་འབར་འབུར་བྱེད་ཀྱི་རེད་པ། ཁོ་དེ་ཕ་རྒྱང་རིང་ཙམ་བྱས་ན་ཨ་ནི་ཁོ་ག་རེ་ཡིན་ནའི་དངོས་པོའི་གནས་ལུགས་ཡིན་ནའི་ག་རེ་ཡིན་ནའི་ཁོ་གསལ་དུ་མཐོང་གི་རེད་པ། ད་ལྟ་དེ་རིན་པོ་ཆེ་བཀའ་གནང་ནང་བཞིན་དེ་རེད་ཤག་བྱས་ཙང་ད་ང་ཚོ་དེ་འདྲའི་ཆོས་ལུགས་དང་ཆོལ་ཁ་དེ་འདྲས་ཀྱི་ཞེ་པོ་ཅིག་ཧ་མ་གོ་ནས་ཅིག་མི་རིགས་རང་གཅིག་གི་ག་སོགས་རེད། ཁོའི་རིག་གཞུང་དང་རིག་གནས་ཀྱི་འདུ་ཤེས་ཅིག་བཞག་པ་ཡིན་ན། རེད་རེད། ད་རྡོག་རྡོག་དེ་ང་བོད་ཡིན་བསམ་ཡ་ཅིག་རེད་བ། ང་བོད་པ་ཡིན་བསམ་ཡ་ཅིག་དང་ང་ཚང་མ་བོད་རིགས་གཅིག་ཡིན། ང་ཤ་རིགས་གདུང་རྒྱུད་གཅིག་པ་གཅིག་ཡིན་བསམ་པ་ཅིག་ཁྱོད་མདོ་སྟོད་ཡིན་ན། མདོ་སྨད་ཡིན་ན། དབུས་གཙང་ཡིན་ན་ཁྱད་པར་གཅིག་ཀ་ཡོད་མ་རེད། དངོས་གནས་མ་རེད། ད་དེ་ཁོ་རང་ཚང་མ་ང་རང་ཚོ་ཤ་ཁྲག་གཅིག་པའི་ཆ་དེ་ཡིན་ལབ་ཀྱི་ཡོད་རེད་བ། ད་ཁྱིམ་ཚང་གཅིག་གི་མི་འདྲ་བོ་རེད། དཔེ་བཞག་ན། འོ་དེ་བསམ་བློ་གཅིག་འཁོར་བཞག་ན། དེ་ནི་མི་འགྲིག་ག་གཅིག་ཀ་ཡོད་མ་རེད་ད། དངོས་གནས་ཡོད་མ་རེད། མ་གཏོགས་དེ་མ་ཡིན་པ་ང་ཁོ་རང་ཁམས་པ་རེད་ཤག་ང་ཨ་མདོ་རེད་ཤག་ང་ཁོ་དབུས་གཙང་རེད་ཤག་དེ་འདྲའི་གཅིག་གི་བསམ་བློ་དང་དེ་ནི་ཚོ་ཙི་ག་དངོས་གནས་སེམས་ཟིག་ཁ་ཁ་ཆགས་འགྲོ་གི་འདུག་ཁ་ཁ་ཆགས་འགྲོ་འདུག་ས་ཅིག་དཔེ་དང་དཔེ་དཀའ་ལས་ཁག་པོ་རེད་བ། ཨ་ནི་ནང་བཀྲ་མ་ཤིས་ན་ཕྱི་དོན་མ་འགྲུབ་བྱས་བྱས་ད་དེ་འདྲའི་ད་ང་ཚོ་སྤྱི་ཚོགས་ནང་ད་ཉུང་ཤས་ཡིན་གྱི་རེད་བ། ཉུང་ཤས་ད་རེད། ཉུང་ཤས་རེད། ཡིན་ན་དཀྲུག་ཤིང་ལས་ན་ཉུང་ཤས་ཟིག་མི་དགོས་གི་མི་འདུག་ཨ། དཀྲུག་ཤིང་བྱས་ན་ཁ་ཁ་གཏོར་ཡ་ལ་ཉུང་ཉུང་ཟིག་མ་གཏོགས་དགོས་གི་མི་འདུག་སུ་ར་མཐུན་བྱས་ལ་མང་པོ་དགོས་རེད་ད། དེ་རེད་ད། དངོས་གནས་མི་ཟེར་ཡ་དེ་དཀའ་ལས་ཁག་པོ་ཡོད་རེད། མི་ཁ་བདེ་འདྲ་བོ་མི་མགོ་བདེ་འདྲ་བོ། ཨ་ནི་ཨ་ལས་ཁོས་གནས་ལུགས་དེ་བཤད་གི་འདུག་ཨ་བསམ་ཡ། ཨ་ནི་ཁོས་རྒྱུ་མཚན་ཅིག་འདུག་ཨ་བསམ་ཡ་འདྲ། ཨ་ལས་ང་དངོས་གནས་ཅིག་འགྲིག་གི་མི་འདུག་བསམ་ཡ་ཅིག་བྱེད་མཁན་གི་དེང་སང་ཁ་བདེ་མང་པོ་འདུག་རེད་བ། ཆོལ་ཁ་ཅིག་ཅིག་ཅིག་འགྲིག་གི་མི་འདུག་ཅིག་ཅིག་གི་མི་འདུག་མིག་ཅིག་གི་མ་རེད། ཁོ་ཅིག་བསམ་གི་རེད། ཁོ་ཅིག་ཅིག་གི་རེད་ཟེར་ཡ་གི། ད་ང་ཚོ་ན་ཕ་ཡིན་ན་མཁར་ལབ་གི་རེད། མཁར་རྒྱག་མཁན། མཁར་རྒྱག་མཁན་དཔེ་མང་པོ་རེད། ཆོལ་ཁ་ཆོལ་ཁ་བར་མཁར་རྒྱག་མཁན་དཔེ་མང་པོ་འདུག་དེའི་མཁར་དེ་དང་ཉན་བཞག་ན། ཨ་ནི་སེམས་པ་མ་བདེ་བ་ཆགས་འགྲོ་གི་རེད་ད། དབྱིན་ཇི་དེ་མང་པོ་བྱེད་ཡ་དེ་རེད། ད་དེ་དུས་བདག་ཅག་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་དུས་དེ་མང་པོ་ཡོད་རྒྱུ་རེད་པ། དབྱིན་ཇི་དེ་མང་པོ་བྱས་བྱས་ཞུ་བ། དབྱིན་སྡོམ་མཆོད་རྟེན་ཟེར་ དེ་དེ་རེད་བ། དགེ་འདུན་པ་དབྱིན་བྱས་ནས་ནི། མཆོད་རྟེན་རྣམ་རྒྱལ་ནང་གཅིག་ཡོད་རེད་པ། དབྱིན་སྡོམ་མཆོད་རྟེན་ད་དེ་གའི་གང་ག་དབྱིན་སྡོམ་བྱས་བྱས་ད། ང་ཚོ་ད་ལྟ་གོང་ས་ཆེན་པོ། ད་ཁོང་རང་གི་ཡིན་དམ་བྱས་བསྡད་ཡོད་རེད་བ། ཡིན་དམ་ཁོས་མཆོད་རྟེན་ཆེན་པོ་དེ་བཞེངས་བསྡད་ཡོད་རེད། བཞེངས་གི་ཡིན་ད། ད་རིང་མཆོད་རྟེན་ང་ཚོ་ཇོ་ནང་གི་མཆོད་རྟེན་ནང་བཞིན་མཆོད་རྟེན་མཐོང་གྲོལ་གྱི། ལགས་སོ་ལགས་སོ། ཐུགས་རྗེ་ཆེ། རིན་པོ་ཆེ་ད་ཡང་བསྐྱར་སླར་ཡང་བཀའ་དྲིན་ཆེ་ཞུ་གི་ཡིན། དུས་ཚོད་ད་ག་ར་བ་བཏང་ན་དེ་བྱས་བྱས། ཨ་ནི་རིན་པོ་ཆེ་སྐུ་གི་གསལ་ཐང་དང་ཨ་ནི་མཛད་འཕྲིན་སྔར་ལས་དར་ཞིང་རྒྱས་པའི་ཨ་ནི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན་ནོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡོང་། ཐུགས་རྗེ་ཆེ།